བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཆོས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་དད་པའི་རྒྱུ་རུ་གྱུར་པ། དེ་དག་ཤེས་ཤིང་དམ་པའི་ཆོས་ཉན་ཞེ་ན། དེ་བཞིན་གཤེགས་དེ་བས་རྒྱལ་ཆེན་ཡོན་ཏན་རིན་ཆེན་ས་བོན་དེར་གྱུར་པ། དོན་ཆེན་བྱེད་པ་དེ་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་སྙིང་རྗེ་གཞན་འདྲ་ཅུང་ཟད་ཡོད། མིན་པའི་དབང་པོས་བདག་ནི་ལེགས་པར་བཏུལ་ལ། ཐུབ་པའི་གསུང་ཉིད་མཆིས། སྟོན་པའི་ཞལ་ནས་འབྱུང་བའི་འཆི་མེད་ལྷ་དང་ཀླུ་དང་སྐྱེ་བོའི་བསོད་ནམས་བཀྲ་ཤིས་ཀྱི། རྒྱུ་ནི་སེམས་ལ་ཞུགས་ཤིང་ལུས་ཀྱི་མངོན་གྱུར། ལུས་ཀྱི་མངོན་གྱུར་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་རུ་ཡང་དག་བསམ་པར་གྱིས། རྒྱུད་འདི་རྣམས་ཀྱིས་སངས་རྒྱས་གསུང་དེ་སྤྱི་བོས་བླངས་ཏེ། རབ་ཏུ་མཉེས་པར་བྱ་བའི་རིགས། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེ་བར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེན་རོལ་མཚོར་མཛད་པའི་མགོན། འཕགས་མཆོག་ཕྱག་ན་པདྨོར་ཕྱག་འཚལ་ལོ། འོ་ཡ། ད་དེ་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་ནས་ད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ནས་དེ་ཐོབ་པར་བྱ་བའི་ཆེད་དུ། དེ་ནས་ང་རང་ཚོ་ད་ཨ་ནི་ཐ་མལ་པ་གི་གནས་སྐབས་ནས་བཟུང་སྟེ་ཨ་ནི་རིམ་པས་ཡ་གོམ་པ་གཅིག་བགྲོད་གཉིས་བགྲོད་བྱས་ནས་ཨ་ནི་ཉམས་ལེན་བྱེད་ཡ་གི་ཨ་ནི་ལམ་གྱི་རིམ་པ་པི་ཀའི་གོ་རིམ་མ་འཁྲུགས་པ། ཨ་ནི་པི་ཀའི་ངོ་བོ་མ་ནོར་བ། ཨ་ནི་ཆ་ཚང་བ། འོ་དེ་འདྲ་ཡོད་བསྡད་མཁན་གྱི་ད་ལམ་གྱི་རིམ་པ། ལམ་རིམ་ཆེན་མོ་འདི་ལ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ད་ཨ་ནི་དོན་གཉིས་མཐར་ཕྱིན་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་དགོས་དྲན་བྱས། ད་དེ་འདྲ་གི་ཀུན་སློང་ཅིག་དང་འབྲེལ་བའི་སྒོ་ནས་གསན་པར་ཞུ། འོ་དེ་ལ་ད་ཆོས་ལ་གུས་པ་བསྐྱེད་པའི་ཟེར་དགོས་རེད་པས། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་རོ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར། ཨ་ནི་ཆོས་ཀྱི་ཆེ་བ་བསྟན་པ་ཟེར་ཡ་གི་ད། ཨ་ནི་གདམས་ངག་ནི་ད་འདི་གའི་ག་རེ་ཞུ་དགོས་རེད། ད་ད་ལྟ་འདི་གི་སྐབས་སུ་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་དེ་ལ་བཞག་བྱས། ད་འདི་གི་ཨ་ནི་གུས་འདི་ལ་བི་གའི་ཐོས་བསམ་ཨ་ནི་བྱེད་པ་ལ་ཨ་ནི་འདི་ལ་བི་གའི་གུས་པ་སྔོན་དུ་འགྲོ་བའི་སྒོ་ནས་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། ཨ་ནི་ཐོས་བསམ་སྒོམ་གསུམ་བྱས་པ་དེ་གནད་དུ་འགྲོ་གི་རེད། འོ་ཡིན་དུས་དེ་འདྲའི་གི་སྒོ་ནས་ཨ་ནི་གུས་པ་སྐྱེ་ཡག་གི་ཆེད་དུ་ཨ་ནི་ཁོའི་གི་ཁྱད་ཆོས་དེ་བཤད་དགོས་ཀྱི་རེད། ད་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། བསྟན་པ་ཐམས་ཅད་འགལ་བ་མེད་པར་རྟོགས་པའི་ཆེ་བ་ཟེར་ནས། ད་ཁྱད་ཆོས་བཞི་གི་ནང་ནས་དང་པོ་དེ། བསྟན་པ་ཐམས་ཅད་འགལ་བ་མེད་པར་རྟོགས་པ། ད་འདི་ལ་བསྟན་པ་ཐམས་ཅད་ཁ་སང་ང་ཚོ་ས་བཅད་རེ་ཅིག་བགོས་ཡིན་པ། ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་ནས། ཨ་ནི་ཐེག་པ་ཆེ་ཆུང་གཉིས་ཨ་ནི་འགལ་བ་མེད་པ་བསྟན་ཡ་གཅིག་དང་། ཨ་ནི་དེ་ཙམ་མ་ཟད་འབྲས་བུ་རྡོ་རྗེ་ཐེག་པ་ཡང་ཚུར་སྦྱར་བྱས། ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པའི་བསྟན་པ་གཉིས་པོ་འདི་ཨ་ནི་འགལ་བ་མེད་པ། འོ་དེ་འདྲའི་རྟོགས་ཐུབ་ཡ་གི་ད་ཁྱད་ཆོས་ཡོད་རེད་ཟེར་ཡ་དེ། བྱང་ཆུབ་ལམ་གྱི་སྒྲོན་མ་དེ་ལ་ཡིན་པ་རེད། ད་ལམ་རིམ་ཆེན་མོ་ལ་ད་དེ་གི་ཁྱད་ཆོས་ད་དོན་ལ་ཡོད་ཀྱི་རེད་མ་གཏོགས། ཡིན་ན་དངོས་སུ་ད་ལམ་རིམ་ཆེན་མོའི་སྐབས་སུ་སྔགས་གསུང་གི་མེད་རེད་པ། ལམ་སྒྲོན་གྱི་འོག་དེ་ལ་སྔགས་གསུང་གི་ཡོད་ཙང་། ད་ད་ལྟ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་གཉིས་དེ་འགལ་བ་མེད་པར་རྟོགས་པའི་ཆེ་བ་ཟེར་ནས་དངོས་སུ་བི་གའི་གདན་ས་འདྲ་བོ་དེ་ད་ལམ་གྱི་སྒྲོན་མ་འདི་ཡིན་པ་རེད་པ། འོ་ཡིན་དུས་ད་ད་ལྟ་དེ་ལམ་རིམ་ཆེན་མོའི་ནང་ལོགས་ལ་བི་གའི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་གཉིས་ཀ་འགལ་བ་མེད་པར་རྟོགས་ཡ་གི་ཆེ་བ་འདི་ཨ་ནི་ཡོད་རེད་ཟེར་ཡ་གི་ཆོས་ཅན་བཙུགས་ས་དེ་སུ་རེད་ཟེར་ན། ལམ་སྒྲོན་ཆོས་ཅན་བཙུགས་ནས་གསུང་དགོས་པ་རེད་པ། འོ་ཡིན་དུས་དེ་འདྲས་ཡིན་དུས་ད་ཁ་སང་ང་ཚོ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེའི་ཐེག་པ་གཉིས་པོ་འདི་འགལ་བ་མེད་པ་དེ་སླེབས་མེད་ས་སླེབས་མེད་ཡིན་ས་རེད། ད་གང་གི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་ན་ཡང་ཨ་ནི་ཐེག་པ་ཆེ་ཆུང་གཉིས་འགལ་བ་མེད་པ་རྟོགས། འགལ་བ་མེད་པར་སྒྲུབ་ཡ་དེ་ལ་རྒྱུ་མཚན་གསུམ་ཡོད་པའི་ནང་ནས་ཨ་ནི་རྒྱུ་མཚན་གཉིས་པ་འདི། གཉིས་པ་འདི་ཕྱེད་ཀ་ལས་མེད་འགྲོ། རེད་པ། ཞེས་གསུངས་པའི་ཐེག་པ་ཆེན་པོ་བ་ཡིན་པའི་ཕྱིར། ཐེག་དམན་གྱི་སྡེ་སྣོད་ལ་བསླབ་པར་མི་བྱའོ་ཞེས་སྨྲ་བ་ནི་འགལ་བའི་རྟགས་སོ། འདི་བར་དུ་རེད་ལས་རོ། འདི་བར་དུ་ལས་ཡིན་ས་ཡོད། ད་འདི་ནི་མར་འགྲོ་གི་ཡིན། འོ་དེ་ལ་ད། ད་དེ་ལ་ཐེག་པ་ཆེན་པོ་པ་ཡིན་པའི་ཕྱིར་ཐེག་དམན་གྱི་སྡེ་སྣོད་ལ་བསླབ་པར་མི་བྱའོ་ཟེར་ཡ་དེ་འགལ་བའི་རྟགས་རེད་ཟེར་གྱི་འདུག་འགལ་བའི་རྟགས་རེད་ཟེར་དུས་ད་ཡ་གི་སྒང་ལ་ཡ་རྒྱུ་མཚན་ཨ་ནི་མངོན་རྟོགས་རྒྱན་དང་ད་མདོ་གཉིས་པོའི་ལུང་དྲངས་བྱས་ཨ་ནི་གསུངས་ཡོང་གི་རེད། ད་མངོན་རྟོགས་རྒྱན་ལུང་དྲངས་བཞག་ཡ་དེ། ལམ་ཤེས་ཟེར་ནས་བྱང་ཆུབ་སེམས་དཔའི་གི་ཨ་ནི་ཉམས་ལེན། མངོན་རྟོགས་རྒྱན་དང་མདོ་གཉིས་ཀ་གི་ལུང་དྲངས་ཡ་གཙོ་བོ་དེ་བསྒྲུབ་བྱ་ག་རེ་སྒྲུབ་དགོས་འདུག་ལབ་ན། བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡ་དེ་ལམ་ཤེས་རེད་ཟེར་གྱི་ཡོད་རེད་པ། ཡིན་དུས་ལམ་ཤེས་རེད་ཟེར་ཡ་གི་ལམ་ཤེས་ཡ་གི་ཉམས་ལེན་དེ་གི་ནང་ལོགས་ལ་ཨ་ནི་ད་ལམ་གསུམ་ཀ་བཞག་དགོས་ཀྱི་ཡོད་རེད། ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། ཐེག་ཆེན་གྱི་ལམ། དེ་ཡིན་དུས་ད་ལྟ་མདོ་གི་ནང་ལོགས་ལ་ཡོང་གི་འདུག་བ། ཉན་ཐོས་ཀྱི་ལམ་གང་ཡིན་པ་དང་རང་སངས་རྒྱས་ཀྱི་ལམ་གང་ཡིན་པ་དང་ཟེར་ནས། དེ་གཉིས་ཀྱི་ལམ་གཉིས་པོ་དེ་བཤད་ཡོང་དུས་ག་ལ་ད་ཐེག་པ་དམན་པའི་ཨ་ནི་ལམ་ཉམས་ལེན་བྱེད་ཡ་དེ་གསུང་གི་ཡོད་པ་ཡིན་པ་རེད། བྱས་ཙང་ཨ་ནི་ཉན་ཐོས་ཀྱི་ལམ་གང་ཡིན་པ་དང་རང་སངས་རྒྱས་ཀྱི་ལམ་གང་ཡིན་པ་ལབ་ནས་ཉམས་ལེན་བྱེད་དགོས་རེད་ཟེར་ནས་གསུངས་ཡོང་དུས། ད་ང་རང་ཚོ་ལམ་རིམ་ནང་ལོགས་ལ་ཚུར་སྦྱར་བ་ཡིན་ན་ག་རེ་རེད་ཟེར་ན། ད་ཉན་ཐོས་ཀྱི་ཉམས་ལེན་བྱེད་ཡ་དང་རང་རྒྱལ་གྱི་ཉམས་ལེན་བྱེད་ཡ་དེ་འོ་ན་ལམ་རིམ་ནང་ལོགས་ལ་ག་བ་ལ་བསྟན་ཡོད་རེད་ཟེར་ན། ཨ་ནི། ག་རེ་ཞུ་དགོས་རེད་ད། སྐྱབས་འགྲོ། ཨ་ནི་ལས་འབྲས། དེ་ནང་བཞིན་གྱི། ཨ་ནི། ད་བདེན་པ་བཞི། ཨ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་འོ་དེ་ཚོ་གི་ད་ཉམས་ལེན་བྱེད་ཡ་དེ་ཚོ་བསྟན་པ་དེ་ད་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ལ་ཡང་ཉམས་ལེན་བྱེད་ཡ་དེ་ཚོ་ཡིན་པ་རེད། འོ་ཡིན་དུས་ད་ལམ་རིམ་གྱི་ནང་ལོགས་ལ་དེ་ཚོ་ཉམས་ལེན་བྱས་ནས་དེ་ནི་གཞི་ནས་ད་སྐྱེས་བུ་ཆེན་པོའི་ལམ་ལ་ནི་ཉམས་ལེན་བྱེད་སྟངས་ཅིག་གསུང་གི་འདུག་བ། དེ་ཚོ་སྔོན་ལ་ཉམས་ལེན་བྱེད་དགོས་ཀྱི་འདུག་བ། བྱས་ཙང་འགལ་བ་མེད་པ་རེད་འདུག་བ། སྐྱེས་བུ་ཆེན་པོའི་ལམ་ཉམས་ལེན་བྱེད་མཁན་གང་ཟག་གཅིག་གིས་སྔོན་ལ་ཡ། ཨ་ནི་ཉན་ཐོས་དང་རང་རྒྱལ་གྱི་ཉམས་ལེན་བྱེད་ཡ་གི་ད་སྐྱབས་འགྲོ་ལས་འབྲས། བདེན་བཞི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད་དུས། ཨ་ནི་ད་འདི་གང་ཟག་གཅིག་གིས་གཉིས་ཀ་བེད་ཀྱི་ཉམས་ལེན་བྱེད་དགོས་ཀྱི་ཡོད་ཙང་། ཨ་ནི་ད་ལམ་རིམ་གྱི་ནང་ལོགས་ལ་གི་འགལ་བ་མེད་པ་འདུག་ཟེར་གྱི་བསྟན་གྱི་ཡོད་རེད། དེ་གསུང་གི་ཡོད་པ་ཡིན་པ་རེད་ད། སྐྱབས་འགྲོ་དང་ལས་འབྲས་ཡིན་པའམ། ཨ་ཡ། ད་དེ་ནས། ད་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ལ་དུ་ཁྱོད་ཚོ་ཏོག་ཙམ་ཅིག་བྱས་ན་མགོ་ཏོག་ཙམ་མ་ཚོས་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་ཀྱི་རེད། ཡིན་དུས་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ཟེར་ལབ་ཡ་དེ་ལ་བསྡུས་བསྡུས་འདྲ་བོ་ཞིག་ལབ་པ་ཡིན་ན། ཁོ་རང་གཉིས་ཐུན་མོང་ཡིན་བསྡད་པ་དེ་ཨ་ནི་ད་རང་ཉིད་གཅིག་པུ་གི་དོན་དུ་ཨ་ནི་ཐར་པ་ཐོབ་ཡ་གི་བསམ་བློ་བཏང་ཡ་དེ་ཐུན་མོང་ཡིན་པ་བྱས། ད་ཐོབ་ཡ་ཐོབ་བྱ་གི་ཐར་པ་དེ་ལ་ཏོག་ཙམ་ཐོབ་ཡོང་དུས་ག་ལ་ནི་བཟང་ངན་ཆེ་ཆུང་ག་ལ་བ་རེད། འབྲས་བུ་བི་གི་བཟང་ངན་ར་ཏོག་ཙམ་ཤོར་དགོས་རེད། ད་མཐོ་དམན་ར་ཅིག་ཏོག་ཙམ་ཤོར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་དུས་ཁོ་རང་ལམ་ཉམས་ལེན་བྱེད་པའི་གནས་སྐབས་ལ་ཨ་ནི་བི་གི་གཅིག་འདི་གི་ད་ཚེ་གསུམ་གྱི་ཨ་ནི་བི་གི་ད་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཨ་ནི་ཐོབ་ཐུབ་དགོས་རེད་ཟེར་དགོས་རེད། ཉན་ཐོས་ལྟ་བུ་ཡིན་ན། ནི་རང་རྒྱལ་ལྟ་བུ་ཡིན་ན་བསྐལ་པ་བརྒྱ་གི་ནི་ཚོགས་བསགས་སྒྲིབ་སྦྱང་དེ་འདྲ་ཅིག་གི་རྒྱབ་རྟེན་བྱས་བྱས་ནི་ཐོབ་དགོས་རེད་ཟེར་བ་རེད། ཡིན་དུས་ད་ཁོ་གཉིས་པི་ཀའི་ལམ་ཉམས་ལེན་བྱེད་ཡག་གི་པི་ཀའི་སྒོམ་ཡག་གི་ག་རེ་ཟེར་དགོས་རེད། གང་ཟག་གི་བདག་མེད་སྒོམ་ཡག་ཟེར་ན་རེད། སྟོང་ཉིད་སྒོམ་ཟེར་ན་རེད། ད་དེ་སྒོམ་ཡག་དེ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་གི་ཁོ་རྒྱབ་རྟེན་གྱི་གྲོགས་བྱེད་མཁན་དེ་ཨ་ནི། ཚོགས་བསགས་ཡག་གི་གྲོགས་དེ་ཆེ་ཆུང་ཤོར་བའི་རྐྱེན་གྱིས་མཐར་འབྲས་བུ་ཐོབ་ཡོང་དུས་ག་ལ་ཐར་པ་ཐོབ་ཡག་ཡིན་པ་གཅིག་པ་གཅིག་ལ་ཡང་ཐར་པ་དེ་ལ་ཡང་ནུས་པ་ཆེ་ཆུང་ཁྱད་པར་འགྲོ་གི་རེད་བ། དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པ་གཅིག་པ་ཡིན་པ་ལ་རྒྱུ་ཡི་གནས་སྐབས་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པ་གཅིག་པ་ཡིན་པ་ལ་གྲོགས་ཟིན་བྱེད་ལ་ཡོད་མེད་ཀྱི་ཁྱད་པར་འགྲོ་གི། གྲོགས་ཟིན་བྱེད་པའི་གི་རྒྱ་ཆེ་ཆུང་གི་ཁྱད་པར་འགྲོ་གི་ཡོད་པ་ནང་བཞིན་འབྲས་བུ་ཐོབ་པའི་གནས་སྐབས་ལ་གི་དེ་ནང་བཞིན་གྱི་ད་ཁྱད་པར་འགྲོ་གི་ཡོད་པ་ཡིན་པ་རེད། ཡིན་དུས་རང་རྒྱལ་ལ་ཡ་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་གནས་སྐབས་ལ། དཔེར་ན་དམིགས་བསལ་གྱི་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་སྟོན་པ་ཟེར་ཡ་དེ་འདྲས་ཀྱི་ད་ནུས་པ་དེ་འདྲ་ཡོད་པ་ཡིན་པ་རེད་བ། ཉན་ཐོས་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས་དེ་འདྲས་ཀྱི་ནུས་པ་མེད་པ་ཡིན་པ་རེད། སྤྱིར་བཏང་ཉན་ཐོས་ཀྱི་ལམ་རང་རྒྱལ་གྱི་ལམ་ལབ་དུས་ཁྱེད་རང་ཚོ། རེད་བ། ག་འདྲའི་འདྲ་ཅིག་ཁོ་གཉིས་ཁྱད་པར་འདྲ་བོ་ག་འདྲའི་འདྲ་ཅིག་ཡོད་ལབ་ན། ཨ་ལས་ཧྲོབ་ཅིག་ལབ་ན་དེ་འདྲའི་འདྲ་ཅིག་རེད། བསྡུས་བསྡུས་འདྲ་ཅིག་ལབ་ན། སྒྲ་མེད་པ་བྱས་ཀྱི་ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་ཆོས་བསྟན་གྱི་རེད་ཟེར་བ་རེད་རང་རྒྱལ། ཡོད་མ་རེད་ཟེར་བ་རེད། 所以如果独觉的罗汉呢，得到的独觉的罗汉呢，他就不需，得到果位的时候呢，不需要用声音来做讲述的，用身体的这个变化、外貌的形态呢，就可以来讲说、来开示。但是声闻没有这种能力。 ཨ་དེ་བྱས་ད་དེ་ནས་ད་ང་ཚོ་འདི་ཚིག་འདི་འགྲོ་ཚར་བའི་རྗེས་ལ་ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་ད་དེ་རྒྱུ་མཚན་གཉིས་པ་གི་ནང་ལོགས་ཀྱི་ད་ཡང་རྒྱུ་མཚན་ཁོ་མར་འདྲེས་ནས་ཡོང་གི་འདུག་བ། ད་ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཡོད་ལ། ཐུན་མོང་བ་ནི་ཐེག་དམན་གྱི་སྡེ་སྣོད་ནས་བྱུང་བ་རྣམས་ཡིན་པས་དེ་དག་དོར་བྱ་ག་ལ་འགྱུར། ད་ཐེག་པ་ཆེན་པོའི་ལམ་ལ་འཇུག་ཡོང་དུས་ག་ལ་ལམ་བཤད་ཡོང་དུས་ང་རང་ཚོ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཟེར་ནས་བཤད་ཀྱི་འདུག་བ། བྱས་ཙང་ཐུན་མོང་བ་ཟེར་ཡ་འདི་གི་ཚིག་འདི་གི་དོན་དག་འདི་ཡག་པོ་བྱས་ནས་བརྟག་དཔྱད་བྱས་ན་ཨ་ནི་འདི་ཐེག་དམན་གྱི་ལམ་རེད་བསྡད་ཡོད་རེད་ཟེར་གོ། ཡིན་དུས་ད་ཐེག་པ་དམན་པའི་ལམ་རེད་བསྡད་ཡོད་ཙང་ཐེག་པ་ཆེན་པོའི་ལམ་ལ་འཇུག་ཡོང་དུས་ཨ་ནི་ཐུན་མོང་བའི་ལམ་ལ་འཇུག་དགོས་ཀྱི་ཡོད་རེད་པ། ཐུན་མོང་བའི་ལམ་ལ་འཇུག་དགོས་དུས་ཐུན་མོང་བའི་ལམ་ཟེར་ཡ་འདི་ཚིག་འདི་གི་དོན་དག་དེ་བརྟག་དཔྱད་བྱས་ན་ཐུན་མོང་བའི་ལམ་ཟེར་ཡ་འདི་ཨ་ནི་ཐེག་པ་དམན་པའི་ལམ་ད་ག་རང་ལ་གོ་རྒྱུ་རེད་མ་གཏོགས་གཞན་དག་ལ་གོ་ཡ་མ་རེད། ཡིན་ཙང་ཨ་ནི་དེ་དག་དོར་བྱ་ག་ལ་འགྱུར་ཞེས། རྒྱུ་མཚན་དེས་ན་ད་ཐེག་པ་དམན་པའི་ལམ་གྱི་ནང་ལོགས་ནས་ཟེར་དགོས་རེད། ད་ཐེག་པ་དམན་པའི་ལམ་གྱི་ནང་ལོགས་ནས་ཉམས་ལེན་བྱེད་ཡ། ཨ་ནི་མང་ཆེ་བ་ད་ཉམས་ལེན་བྱེད་ཡ་རེད། ག་རེ་ཕིག་རྒྱུ་རེད་ལབ་ན་རང་གཅིག་པུ་ཞི་བདེ་དོན་གཉེར་དེ་འདྲས་ཀྱི་ད་དམིགས་བསལ་ཅན་ག་རེ་མ་གཏོགས་པ་ཐམས་ཅད་ཨ་ནི་ད་ཐེག་པ་ཆེན་པོའི་ཉམས་སུ་བླང་ཡ་རེད། རྒྱུ་མཚན་དེ་འདྲས་སོང་ཙང་བྱང་སེམས་རྣམས་ཀྱིས་ཤིན་ཏུ་རྒྱས་པའི་སྡེ་སྣོད་ལས་ཐེག་པ་གསུམ་ཀ་རྒྱ་ཆེར་སྟོན་པའི་རྒྱུ་མཚན་ཡང་དེ་ཡིན་ནོ། ང་རང་ཚོ་ཐེག་པ་ཆེན་པོའི་མདོ་ཡི་ནང་ལོགས་ལ་ཨ་ནི་ཐེག་པ་དམན་པའི་ཨ་ནི་ཉམས་ལེན་བྱེད་ཡག་གི་བསྟན་གྱི་རེད། ཐེག་པ་གསུམ་ཀ་རྒྱ་ཆེན་པོ་བསྟན་གྱི་རེད་ཟེར་ནས་གསུང་གི་འདུག་བ། དཔེར་ན་ད་ལྟ་འདི་རེད་བ། ལམ་ཤེས་ཟེར་ཡ་དེ་གི་ནང་ལོགས་ལ་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་དང་ཐེག་ཆེན་གྱི་ལམ་གསུམ་ཀ་ཤེས་དགོས་ཀྱི་རེད་བསྟན་དགོས་རེད་བ། ཡིན་དུས་ལམ་ཤེས་ཉམས་ལེན་བྱེད་ཡག་གི་ཕ་གི་བསྟན་ཡོང་དུས་ཉན་ཐོས་ཀྱི་ལམ་ཉམས་ལེན་བྱེད་དགོས་རེད། རང་རྒྱལ་གྱི་ལམ་ཉམས་ལེན་བྱེད་དགོས་རེད་ཟེར་ནས་བསྟན་ཡིན་དགོས་རེད། དེ་ནང་བཞིན་ད་ལྟ་ད་ཉམས་ལེན་བྱེད་མཁན་བྱང་ཆུབ་སེམས་དཔའ་ཁོ་རང་གིས་ཉན་ཐོས་ཀྱི་ལམ་རང་རྒྱལ་གྱི་ལམ་ཐེག་ཆེན་གྱི་ལམ་གསུམ་ཀ་རྒྱ་ཆེན་པོ་བྱས་ནས་ཉམས་ལེན་བྱེད་དགོས་ཀྱི་རེད། ཨ་ནི་བྱང་ཆུབ་སེམས་དཔའ་ཁོ་རང་བྱང་ཆུབ་སེམས་དཔའ་ལ་ཡང་སངས་རྒྱས་ཀྱི་ཆོས་བསྟན་བྱས། ཨ་ནི་བསྟན་བྱས་ཉམས་ལེན་བྱེད་ཡག་གི་ཆོས་བསྟན་ཡག་གི་ཐེག་པ་དེ་ལ་ཐེག་པ་ཆེན་པོའི་སྡེ་སྣོད་ཟེར་གོ། ད་དེ་འདྲས་ཀྱི་ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོའི་ནང་ལོགས་ལ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡག་བསྟན་དགོས་དུས་ཨ་ནི་ཐེག་པ་གསུམ་ཀ་རྒྱ་ཆེར་བསྟན་དགོས་རེད། ད་ཉན་ཐོས་ཀྱི་ལམ་བསྟན་དགོས་རེད། རང་རྒྱལ་གྱི་ལམ་གྱི་བསྟན་དགོས་ཀྱི་རེད། སངས་རྒྱས་ཀྱི་ལམ་གྱི་བསྟན་དགོས་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡག་གཙོ་བོ་ལམ་ཤེས་རེད་པ། ཡིན་དུས་ཨ་ནི་ཐེག་པ་གསུམ་ཀ་རྒྱ་ཆེར་བསྟན་ཡག་ལབ་དུས་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ། ཨ་ནི་སངས་རྒྱས་ཀྱི་ཐེག་པ་ཟེར་ན་རེད། ཐེག་ཆེན་གྱི་ཐེག་པ་དེ་གསུམ་ཀ་ཨ་ནི་རྒྱ་ཆེན་པོ་བྱས་བྱས་བསྟན་ཟེར་ནས་གསུང་གི་འདུག་པ། འོ་བསྟན་ཟེར་དེ་ཡ་འདི་ཨ་ནི་བསྟན་ཟེར་ཡ་འདི་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་ལབ་དེ་ཡ་འདི་རེད་པ། ཐུན་མོང་བ་ཟེར་ཡ་དེ་རེད་ཟེར་གོ་རེད་ད། ཡིན་དུས་ཐུན་མོང་བ་ཉམས་ལེན་བྱེད་ལབ་ཡ་གི་ཐུན་མོང་བའི་ཉམས་ལེན་བྱེད་ཡ་དེ་གང་བཞག་རྒྱུ་རེད། ཡིན་ན་གི་ཆ་ཚང་རེད་པས་ལབ་ན་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་ནང་ལོགས་ལ་ཉམས་ལེན་བྱེད་ཡ་ཆ་ཚང་རེད་པས་ཟེར་ན་ཕིག་རྒྱུ་དེ་དེ་ཚོ་རེད་ད། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་དེ་འདྲས་ཀྱི་བློ། ད་དེ་དང་ཨ་ནི་དེ་དང་འབྲེལ་བའི་ད་ཉམས་ལེན་དེ་འདྲ་ཡོང་གི་རེད་པ། འོ་དེ་ཚོ་ཕིག་རྒྱུ་རེད། ད་དེ་ནས་ཞི་བདེ། རང་གཅིག་པུ་ཞི་བདེ་དོན་གཉེར་ཟེར་ཡ་ཅིག་རེད་པ། ད་འདི་རང་གཅིག་པུ་ལབ་ཡ་འདི་གི་ཞི་བདེ་དོན་གཉེར་ལབ་ཡ་འདི། རང་ཞི་བདེ་དོན་གཉེར་ལབ་ཡ་དང་རང་གཅིག་པུ་ཞི་བདེ་དོན་གཉེར་ཟེར་ཡ་གཉིས་ལ་ཁྱད་པར་ཡོད་རེད་ད། ང་རང་ཚོ་སྐྱེས་བུ་འབྲིང་གི་ལམ་ཉམས་ལེན་བྱེད་པའི་གནས་སྐབས་ལ། རང་ཞི་བདེ་དོན་གཉེར་དགོས་ཀྱི་ཡོད་རེད། རང་གཅིག་པུ་ལབ་ནས་གཞན་དག་གཡུག་ཡ་ཅིག་ཡོད་རེད་པ། དེ་སྐྱེ་རྒྱུ་ཡོད་མ་རེད་ད། སྐྱེས་བུ་འབྲིང་གི་ཕ་གི་ལམ་ཉམས་ལེན་བྱེད་པའི་གནས་སྐབས་ལ་ཐར་པ་དོན་གཉེར་གྱི་བློ་རེད་པ། སྐྱེ་དགོས་ཀྱི་ཡོད་རེད་པ། ངེས་འབྱུང་གི་བསམ་པ་སྐྱེ་དགོས་ཀྱི་ཡོད་རེད་པ། བྱས་ཙང་ངེས་འབྱུང་གི་བསམ་པ་ཟེར་ན་ཐར་པ་དོན་གཉེར་ཟེར་ན་གཅིག་པ་རེད་ད། དེ་སྐྱེ་དགོས་ཀྱི་ཡོད་དུས་དེ་འདྲས་ཀྱི་ངེས་འབྱུང་གི་བསམ་པ་ཟེར་དེ་ཡ་དེ། འོ་ན་ད་ང་ཚོ་རང་གཅིག་པུ་མ་ཡིན་པ་ཅིག་ངེས་འབྱུང་གི་བསམ་པ་ཅིག་ག་འདྲས་ཅིག་དགོས་རེད་ཟེར་ལབ་ན། རང་ངེས་པར་འབྱུང་བའི་བསམ་པ་བྱས། རང་གཅིག་པུ་ངེས་འབྱུང་གི་བསམ་པ། རང་ཞི་བདེ་དོན་གཉེར་དགོས་ཀྱི་ཡོད་རེད། རང་གཅིག་པུ་ཞི་བདེ་དོན་གཉེར་མ་ཡིན་འདི་སྐྱེ་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད་ད། ད་འདི་སྐྱེ་རྒྱུ་ཡོད་མ་རེད་ཟེར་ལབ་དུས། རེད་པ། ད་ལྟ་དེ་ལ་ཐུན་མོང་བའི་ལམ་ལ་རེད་པ། ཐུན་མོང་བའི་ལམ་ལབ་དུས། བྱང་ཆུབ་ཀྱི་སེམས་སྐྱེ་ཡ། ཐེག་པ་ཆེན་པོའི་ལམ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་སྔོན་ལ་ཡ་ཨ་ནི་འགྲོ་དགོས་ཡ། ཉན་ཐོས་དང་རང་རྒྱལ་དང་ཨ་ནི་ཁོང་ཚོ་གིས་ཉམས་ལེན་བྱེད་དགོས་ཡ། ང་ཚོ་གིས་ཉམས་ལེན་བྱེད་དགོས་ཡ། གཉིས་ཀ་འགྲོ་དགོས་ཡ་གི་ལམ་འདི་ལབ་དུས་ཞི་བདེ་དོན་གཉེར་ལབ་ན་གཉིས་ཀ་འགྲོ་དགོས་ཡ་གི་ལམ་འདི་རེད་ད། ཞི་བདེ་དོན་གཉེར་འདི་ལ་རང་གཅིག་པུ་ལབ་ཡ་དེ་ཚུར་ཚིག་དེ་སྦྱར་ཡོང་ན་ཨ་ནི་ ཐེག་པ་དམན་པ་གཅིག་པུ་རེད་མ་གཏོགས། ཐེག་པ་ཆེན་པོ་འགྲོ་ས་གི་ལམ་དེ་མ་རེད། ལམ་ཐུན་མོང་བ་ཟེར་ཡ་དེ་མ་རེད་ཟེར་གོ་རེད། ད་ལམ་ཐུན་མོང་བ་མིན་པའི་རྒྱུ་མཚན་ག་རེ་རེད་ལབ་དུས། རང་གཅིག་པུ་ཟེར་ཡ་དེ། འདི་ལ་གོ་རེད་བ་ད། ཐེག་པ་ཆེན་པོའི་ལམ་ལ་འགྲོ་མཁན་གང་ཟག་གཅིག་གིས་ཁོ་སྐྱེས་བུ་ཆུང་ངུའི་ལམ་འབྲིང་གི་ལམ་ཉམས་ལེན་བྱེད་དུས་འབྲིང་གི་ལམ་ཉམས་ལེན་བྱེད་པའི་གནས་སྐབས་ལ། ཀུན་སློང་དེ་ལ་ཡང་ཐོབ་བྱ་བྱང་ཆུབ་དམིགས་ཡུལ་བྱས། བྱང་ཆུབ་ཀྱི་སེམས་ལ་པའི་གོ་བ་འདྲ་ཅིག་ཆགས། བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་ཡ་ལ་དགའ་པོ་ཡོད་པ། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ཨ་ནི་དེ་གི་སྔོན་ལ་ཡ་ད་སྙིང་རྗེ་སྐྱེ་དགོས་ཀྱི་འདུག་སྙིང་རྗེ་པི་ཀའི་གཞན་སྡུག་བསྔལ་གྱི་མནར་འདོད་ལ་སྙིང་རྗེ་པི་ཀའི་སྤུས་དག་པོ་ཅིག་སྐྱེས་པ་ལ་གཞན་སྡུག་བསྔལ་གྱི་མནར་འདོད་སྡུག་བསྔལ་གྱི་མནར་འདོད་འདི་གི་སྡུག་བསྔལ་གྱི་མནར་ཚུལ་འདི་བསམ་བློ་བཏང་ཐུབ་མཁན་གྱི་བློ་ཡག་པོ་ཅིག་སྐྱེ་དགོས་ཀྱི་འདུག་དེ་སྐྱེས་པ་ལ་གཞན་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་འདི་གཞན་གྱི་སྡུག་བསྔལ་ག་འདྲ་ཡོད་མེད་དེ་གཞན་གྱི་སྟེང་དུ་ང་ཚོ་ཚོར་ཏེ་ཁག་པོ་རེད། ཐོག་མར་རང་གི་སྟེང་དུ་དཔག་བྱས། ཨ་ནི་སྡུག་བསྔལ་གྱི་ཡོང་སྟངས་དེ་རང་གི་སྟེང་དུ་པི་ཀའི་ད་ང་ཚོ་མྱོང་བ་འདྲ་དེ་སྐྱེ་དགོས་ཀྱི་རེད། བྱས་ཙང་ད་སྙིང་རྗེ་ལ་གཞན་སྡུག་བསྔལ་གྱིས་མནར་བ་ལ་མ་བཟོད་ལབ་དུས་གཞན་སྡུག་བསྔལ་གྱིས་མནར་ཚུལ་གྱི་པི་ཀའི་ཚོར་བའི་མྱོང་བ་ཅིག་སོ་སོ་ལ་བསམ་བློ་ཅིག་འཁོར་དགོས་ཀྱི་ཡོད་དུས་དེ་ལ་སྔོན་ལ་རང་སྟེང་དུ་ཨ་ནི་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་ཅིག་མ་བཏང་ན་འགྲིག་གི་མེད་ཙང་ཨ་ནི་ངེས་འབྱུང་གི་བསམ་པ་དེ་མེད་ཐབས་མི་རུང་བ་རེད་བསྡད་ཡོད་རེད། ཡིན་དུས་དེ་འདྲའི་རྒྱུ་མཚན་བྱས་ནས་ཨོ་ད་ངས་རྫོགས་བྱང་ཐོབ་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་སྙིང་རྗེ་སྐྱེ་དགོས་ཀྱི་འདུག་སྙིང་རྗེ་སྐྱེ་བ་ལ་ཨ་ནི་གཞན་སྡུག་བསྔལ་གྱི་མནར་ཚུལ་ལ་པི་ཀའི་ཡིད་ག་ལ་བ་རེད། དེ་ལ་པི་ཀའི་གཞན་སྡུག་བསྔལ་གྱི་མནར་ཚུལ་དེ་ཚུལ་བཞིན་དུ་པི་ཀའི་ཤེས་པ་ཅིག་རེད་བ། སོ་སོ་པི་ཀའི་དེ་ལ་པི་ཀའི་ཚོར་བ་སོ་སོ་པི་ཀའི་སེམས་འགུལ་ཕྱོགས་ཐད་བསྡད་ཡག་གི་དེ་འདྲས་ཀྱི་དེ་སྡུག་བསྔལ་གྱི་མནར་ཚུལ་ཅིག་ཤེས་དགོས་ཀྱི་འདུག་ད་དེ་འདྲའི་ཤེས་པ་ལ་རང་སྡུག་བསྔལ་གྱི་མནར་ཚུལ་དེ་རང་སྟེང་དུ་སྔོན་ལ་ཤེས་དགོས་ཀྱི་འདུག་རྒྱུ་མཚན་དེ་བས་ན་ཨ་ནི་ངས་ད་ངེས་འབྱུང་གི་བསམ་པ་ཉམས་ལེན་བྱེད་དགོས་ཀྱི་འདུག་དམིགས་ཡུལ་དེ་འདྲའི་བྱས་ནས་ཨ་ནི་ད་ངེས་འབྱུང་གི་བསམ་པ་བསྒོམ་པ་ཡིན་པ་རེད། དེ་འདྲའི་བསྒོམ་པ་ཡིན་ཙང་ཁོས་ངེས་འབྱུང་གི་བསམ་པ་རང་ཞི་བདེ་དོན་གཉེར་གྱི་ཁོའི་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་བཏང་བྱས་ཐར་པ་ཐོབ་དགོས་ཀྱི་འདུག་དྲན་ནས་བསམ་བློ་བཏང་ཡ་དེ་ལ་རང་གཅིག་པུ་ལབ་ཡ་དེ་སེམས་ནང་ལོགས་ལ་རྒྱུན་ནས་དྲན་གྱི་ཡོད་མ་རེད། དམིགས་ཡུལ་འདྲ་བོ་དེ་ཨ་ནི་རང་གཞན་གྱི་གཉིས་ཀ་གི་དོན་གཉིས་མཐར་ཕྱིན་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་དེ་འདུག་འགྲེལ་བྱས་སླེབས་ཡོང་དུས་ཨ་ནི་རང་གཅིག་པུ་ཟེར་ཡ་གི་གཅིག་པུ་ཟེར་ཡ་གི་དེ་ནི་བསམ་པ་དེ་ཡོང་གི་མེད་པ་ཡིན་པ་རེད། འོ་འདུག་སེ་བྱས་བྱས་བཀག་དགོས་ཀྱི་ཡོད་རེད་ལབ་རེད། ཡིན་དུས། མདོར་ན། ང་རང་ཚོས་སྐྱེས་བུ་འབྲིང་གི་ཉམས་ལེན་མ་བྱས་པའི་གནས་སྐབས་ལ་སྐྱེས་བུ་ཆེན་པོ་གི་འོག་གི་དེ་ཚོ་སྦྱང་དགོས་ཀྱི་ཡོད་རེད་ད། དེ་ནང་བཞིན་སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་མ་བྱས་པའི་གོང་ནས་སྐྱེས་བུ་ཆེན་པོ་གི་འོག་གི་རེད་བ། སྐྱེས་བུ་ཆེན་པོ་གི་ད་སྐོར་འདི་ཆ་ཚང་སྦྱང་དགོས་ཀྱི་ཡོད་རེད། བྱུང་ན་ཕ་གི་སྟོང་ཉིད་ད་ཞི་ལྷག་དང་ཚང་མ་ཕ་གི་ཡག་པོ་སྦྱངས་བྱས་རེད་བ། དམིགས་བསལ་གྱི་མི་གི་ལྷག་མཐོང་གི་གནས་སྐབས་དེ་ཚོ་ཡག་པོ་མར་སྦྱངས་བྱས། འདུག་སེ་བྱས་ན། ད་ཨ་ནི་སྒང་གི་སྐྱེས་བུ་ཆུང་ངུ་དང་འབྲིང་གི་ཕ་གི་ཉམས་ལེན་བྱས་ཡོང་དུས་ཐུན་མོང་བའི་ཉམས་ལེན་བྱས་པ་དེ་ཆགས་ཀྱི་ཡོད་རེད་ད། ཐུན་མོང་བའི་ཉམས་ལེན་བྱས་པ། ཐུན་མོང་བའི་ལམ་ལ་འགྲོ་གི་ཡོད་རེད་ད། ད་དེ་ལ་རྒྱུ་མཚན་འདྲ་བོ་ཅིག་འདྲ་བ། ད་ལྟ་སྙིང་རྗེ་ཆེན་པོ་གི་དམིགས་པ་དང་རྣམ་པ་གཉིས་ཡོད་པའི་ནང་ལོགས་ནས། ད་རྣམ་པ་དེ་དང་ཨ་ནི་ངེས་འབྱུང་གི་བསམ་པ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དམིགས་པ་དེ་ལ་ངེས་འབྱུང་གི་བསམ་པ་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད། དམིགས་པ་དེ་དང་ཨ་ནི་དེ་གའི་དམིགས་པ་དེ་ལ་ཨ་ནི་ཤིན་ཏུ་གཅེས་ཤིང་ཡིད་དུ་འོང་བའི་རྣམ་པ་ཅན་གྱི་སེམས་ཅན་གཅིག་དགོས་ཀྱི་ཡོད་རེད་པ། ཤིན་ཏུ་གཅེས་ཤིང་ཡིད་དུ་འོང་བའི་ཨ་ནི་དེ་གའི་སེམས་ཅན་གཅིག་དམིགས་པ་བྱེད་དགོས་ཀྱི་ཡོད་ཙང་། ད་ཡིད་དུ་འོང་བའི་ཟེར་ཡ་དེ་དམིགས་པ་དེ་སྒྲུབ་ཡ་དེ། སྙིང་རྗེ་ཆེན་པོ་གི་དམིགས་པ་དེ་འདྲས་ཀྱི་སྒྲུབ་ཡ་དེ་ད། མར་ཤེས་དྲིན་དྲན་དྲིན་གཟོ། ཨ་ནི་དེ་ནང་བཞིན་གྱི་བདག་གཞན་མཉམ་བརྗེ། འོ་དེ་ཚོ་བྱས་ནས་ད་དམིགས་པ་དེ་སྒྲུབ་རྒྱུ་ཡིན་པ་རེད། ད་སྙིང་རྗེ་ཆེན་པོ་གི་རྣམ་པ་དེ་ག་རེ་རེད་ལབ་དུས་དམིགས་པ་དེ་གི་སྟེང་དུ་ཨ་ནི་སེམས་ཅན་ད་སྡུག་བསྔལ་གྱི་མནར་ཚུལ་ཨ་ནི་བསམ་བློ་བཏང་བསྡད་ཡ་དེ་ད་སྙིང་རྗེ་ཆེན་པོ་གི་ཕ་གི་རྣམ་པ་འདྲ་བོ་དེ་ཡིན་པ་རེད། བྱས་ཙང་སྡུག་བསྔལ་གྱི་མནར་ཚུལ་བསམ་བློ་བཏང་བསྡད་ཡ་དེ། རྣམ་པ་དེ་ཡག་པོ་ཅིག་ཕ་གི་སྙིང་རྗེ་ཆེན་པོ་གི་དམིགས་པ་དང་རྣམ་པ་གཉིས་ཀྱི་ནང་ལོགས་ནས་རྣམ་པ་དེ་ག་རེ་གི་ངང་ནས་སླེབས་དགོས་འདུག་ཟེར་ན། སྔོན་ལ་ཡ་ཨ་ནི་རང་སྟེང་དུ་སྡུག་བསྔལ་གྱི་མནར་ཚུལ་ཡག་པོ་ཅིག་ཤེས་མེད་ན། ཨ་ནི་གཞན་སྟེང་དུ་སྡུག་བསྔལ་གྱི་མནར་ཚུལ་དེ་ཁོ་ཕ་གི་བྲོ་བ་འདྲ་བོ་མྱོང་ཡ་མེད་པ་ཡིན་པ་རེད། ཡག་པོ་ཕ་གི་རྟོགས་ཐུབ་ཀྱི་མ་རེད། ག་རེ་རེད་ལབ་དུས་སྡུག་བསྔལ་ལབ་བསྡད་ཡ་དེ་ཚོར་བ་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ཚོར་བ་ཅིག་དང་འབྲེལ་བའི་ནས་སྐད་ཆ་བཤད་ཀྱི་འདུག་བ། ཚོར་བ་དང་འབྲེལ་བའི་སྐད་ཆ་ཅིག་བཤད་དུས་དེ་འདྲའི་གི་དོན་དག་དེ་ང་རང་ཚོ་གི་རྟོགས་ཡོང་དུས་སོ་སོའི་སྟེང་དུ་རྟོགས་ཡ་དེ། སོ་སོའི་སྟེང་དུ་སྦྱར་བ་ཡིན་ན་ཕ་གི་ འཚོ་བ་དང་འབྲེལ་བསྡད་པའི་ཆོས་དེ། འཚོ་བ་དང་འབྲེལ་བསྡད་པའི་གནས་ཚུལ་དེ་སོ་སོའི་སྟེང་དུ་རྟོགས་ཡ་དེ་ཡག་ཤོས་ཡིན་པ་རེད། གཞན་གྱི་སྟེང་དུ་འཚོ་བ་དེ་དང་འབྲེལ་བསྡད་པའི་གནས་ཚུལ་དེ་རྟོགས་ཡ་དེ་ཁག་པོ་ཡིན་པ་རེད། དང་པོ་སོ་སོའི་སྟེང་དུ་རྟོགས་དགོས་པ་རེད། བྱས་ཙང་སྡུག་བསྔལ་གྱིས་མནར་ཚུལ་ལབ་བསྡད་ཡ་དེ་འཚོ་བ་དང་འབྲེལ་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་ཙང་ཁོ་ཨ་ནི་ཐོག་མར་རང་སྟེང་དུ་ཕ་གི་ད་མ་བསྒོམས་ན་ཐབས་མེད་ཡིན་པ་ཅིག་རེད་བསྡད་ཡོད་ཙང་ཨ་ནི་ངེས་འབྱུང་གི་བསམ་པ་སྔོན་ལ་སྒོམ་དགོས་ཀྱི་རེད་ཟེར་ཡ་དེ་རྒྱུ་མཚན་དེ་འདི་རེད་ད། འདི་བྱས། ད་དེ་ནས། རེད། ད་དེ་ལ་རང་གཅིག་པུ་ཞི་བདེ་དོན་གཉེར་མ་སྐྱེ། ཞི་བདེ་དོན་གཉེར་སྐྱེ་དགོས་རེད་ལབ་པས་དེ་ལ་ད་རྙོག་དྲ་ཆེན་པོ་རེད། དེ་ལས་སླ་པོ་ཅིག་དཔེ་ག་རེ་ཟེར་དགོས་རེད། སྐྱེ་ཡ་དེ་ལས་སླ་པོ་ཅིག་སྐྱེ་ཡ་ཡོད་མ་རེད། སྐྱེ་ཡ་དེ་དཔེ་ཁག་པོ་རེད། རྒྱུ་མཚན་ག་རེ་རེད་ལབ་ན། འདི་རེད་བ། དཔེར་ན། ང་རང་ཚོ། སྒོར་མོ་གཅིག་བློས་བཏང་ལབ་ན་ཨོ་ཟེར་བ་བློས་བཏང་ཐུབ་ཀྱི་རེད་བ། སྒོར་མོ་དུང་ཕྱུར་གཅིག་བློས་བཏང་ལབ་ན། ལྕགས་ཟིང་པོ་འདུག་བ། དེ་ད་སྒོར་མོ་དུང་ཕྱུར་གཅིག་བློས་བཏང་དགོས་རེད་ལབ་ན་བློས་བཏང་ཡག་ལ་ང་ཚོ་སེམས་ནང་ལོགས་ལ་ཕ་གི་བློས་བཏང་ཡག་ཁག་ཁག་འདུག་བ། ད་སྒོར་མོ་གཅིག་བློས་བཏང་ལབ་ན་བཏང་ཐུབ་ཡག་རེད། དུང་ཕྱུར་གཅིག་བློས་བཏང་ལབ་ན་ཁག་པོ་རེད་འདུག་དེ་ནང་བཞིན་ཞི་བའི་བདེ་བ་འདི་ཐོབ་ཡག་ཅིག་ཡོད་ན། ཨོ་ང་དང་པོ་ཐོབ་དགོས་ལབ་ཀྱི་རེད་མ་གཏོགས། སེམས་ཅན་གཞན་ཐོབ་དགོས་རེད་ཟེར་ཡ་དེ་བསམ་བློ་དེ་ད་དེ་བས་ཀྱང་ཁག་རུ་འགྲོ་རེད་བ་ད། བྱས་ཙང་ཞི་བདེ་ལབ་ཡ་འདི་གི་ཕ་གི་བདེ་བ་ཆེན་པོ་ཅིག་བཤད་ཡོང་དུས་ཨ་ནི་རང་རང་ལ་གཅེས་པ་དེ་ཕ་གི་སླེབས་ག་རེ་ཟེར་དགོས་རེད། རང་བཞིན་གྱིས་སླེབས་བསྡད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། རེད་བ། ཞི་བའི་བདེ་བ་ལབ་བསྡད་ཡ་དེ་ཕ་གི་བདེ་བ་ཆུང་ཆུང་དེ་འདྲ་ནི་མ་རེད། ད་ལྟ་སྒོར་མོ་གཅིག་ནང་བཞིན་དེ་འདྲ་ནི་མ་རེད། ཁོ་སྒོར་མོ་དུང་ཕྱུར་ནང་བཞིན་ཆགས་བསྡད་ཡོད་རེད་ད། བྱས་ཙང་ད་འདི་དང་འབྲེལ་ཡོང་དུས་ཨ་ནི་སོ་སོ་རང་གཅེས་པ་དེ་ཚུར་སྐྱེས་པ་བྱེད་མཁན་བཟོ་འདྲ་བྱེད་ཀྱི་འདུག་དངོས་གནས་བྱེད་དུས། འོ་ཡིན་དུས་དེ་འདྲ་ཡིན་ཙང་། ཞི་བདེ་དོན་གཉེར་ལབ་ཡ་དེ་ལ་ཞི་བདེ་ཟེར་ཡ་གི་གནས་ཚུལ་དེ་བཤད་ཡོང་དུས་རང་ཉིད་གཅིག་པུ་གཅེས་པ་དེ་ང་རང་ཚོ་ཐ་མལ་པ་ལ་ལབ་དུས་ད་ཕ་གི་སྐྱེ་བཅུག་པའི་བཟོ་འདྲ་བྱེད། རང་གཅེས་འཛིན་ཚུར་སྐྱེ་བཅུག་པའི་བཟོ་འདྲ་བྱེད་ཡོད་རེད་ད། ཞི་བདེ་དོན་གཉེར་དེ་ཞི་བདེ་གི་གནས་ཚུལ་དེ་བསམ་བློ་བཏང་དུས་རང་གཅེས་འཛིན་ཚུར་སྐྱེས་པ་བྱེད་བཅུག་མཁན་བཟོ་འདྲ་བྱེད། བྱས་ཙང་ཨ་ནི་རང་ཉིད་གཅིག་པུ་ལབ་ཡ་ག་རེ་ཟ། རང་ཉིད་གཅིག་པུ་མ་ཡིན་པ་གི་ཞི་བདེ་དོན་གཉེར་སྐྱེ་དགོས་རེད་ཟེར་ཡ་དེ་དཔེ་ཁག་པོ་རེད་ད། ལས་སླ་པོ་ཅིག་ད་སྐྱེ་ཡ་དེ་ཡོང་མེད་གི་ག་རེ་ཟེར། སྐྱེ་ཡ་མ་རེད་དེ། བྱས་ཙང་ཨ་ནི་སྐྱེས་བུ་འབྲིང་དང་ག་རེ་ཟ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་ངེས་འབྱུང་གི་བསམ་པ་དེ་ག་འདྲ་ཅིག་དགོས་རེད་ལབ་དུས། གཅིག་པུ་ལབ་ཡ་དེ་ཕར་གཡུག་བྱས། ཨ་ནི་ངེས་འབྱུང་གི་བསམ་པ་ཅིག་སྐྱེ་དགོས་དུས་ད་དེ་ལྕགས་ཟིང་པོ་ཡོད་རེད་ད། རེད་བ། གཅིག་པུ་ལབ་ཡ་དེ་མ་འདྲེས་ནས་སྐྱེ་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་དེ། ལྕགས་ཟིང་པོ་ཡོད་རེད། ལས་སླ་པོ་ཅིག་སྐྱེ་ཡ་ཡིན་ས་མ་རེད་ད། སྤྱིར་བཏང་ངེས་འབྱུང་གི་བསམ་པ་ཁོ་རང་སྐྱེ་ཡ་ཁོ་རང་ཁག་པོ་རེད། ཨ་ལས་ཞི་བདེ་དོན་གཉེར་ཁོ་རང་སྐྱེ་ཡ་ཁག་པོ་བྱེད། རྒྱུ་མཚན་ག་རེ་རེད་ལབ་དུས་དེ་ཡང་དེ་འདྲ་ཅིག་ཡོད་རེད། འཁོར་བའི་བདེ་བ་ལབ་དེ་ཡིན་དེ། ཁོ་མྱོང་ཡོང་དུས་དངོས་གནས་བདེ་བ་ཅིག་ཡོད་རེད་ད། འཁོར་བའི་བདེ་བ་དེ་བདེ་བ་མ་རེད་ཟེར་ཡ་ཡོད་མ་རེད་ད། ཡིན་དུས་ད་བདེ་བ་ཅིག་མྱོང་ཡོང་དུས། ཁོ་དགའ་གི་རེད་པ་ད། དགའ་དུས་ག་ལ་ཁོ་དང་མ་བྲལ་ཡ་དེ་སླེབས་ཀྱི་ཡོད་རེད་ད། ཡིན་དུས་ཁོ་དང་མི་བྲལ་ཡ་མི་བྲལ་བའི་འདོད་པ་དེ་སླེབས་ཡོང་དུས་ག་ལ་ཨ་ནི་ཁོ་དང་བྲལ་བའི་འདོད་པ་དེ་ད་སྐྱེ་རྒྱུ་མེད་པ་ཐག་ཆོད་སོང་ད། ཁོའི་བདེ་བ་དེ་གཅིག་མྱོང་དུས། འཁོར་བའི་བདེ་བ་དེ་ང་རང་ཚོ་མྱོང་ཡོང་དུས་ཚོར་བ་བདེ་བ་ཅིག་སྐྱེ་གི་རེད་པས་ཟེར་ན་སྐྱེ་གི་རེད། ཚོར་བ་བདེ་བ་སྐྱེ་ཡོང་དུས་དགའ་གི་ཡོད་རེད། དགའ་དུས་ག་ལ་ཨ་ནི། ད་ཁོ་དང་མི་བྲལ་བ་གི་འདོད་པ་དེ་སླེབས་ཚར་ད། ཁོ་དང་མཉམ་པོ་བསྡད་ཡག་གི་འདོད་པ་དེ་སླེབས་དུས་ཁོ་དང་མི་བྲལ་བ་གི་འདོད་པ་དེ་སླེབས། ཁོ་དང་མི་བྲལ་བ་གི་འདོད་པ་དེ་སླེབས་དུས་བྲལ་ཡག་གི་འདོད་པ་དེ་སྐྱེ་རྒྱུ་མེད་པ་ད་ག་རང་འགོ་བཙུགས་ཡོང་འདུག་བ། བྱས་ཙང་ཨ་ནི། ད་འཁོར་བའི་བདེ་བ་དེ་བདེ་བ་མ་ཡིན་པ་ཞིག་རེག་རོགས་བྱས་ན་ཨོ་ཟེར་རེད་དེ། དེ་ནི་རེག་རོགས་བྱེད་དགོས་མ་རེད། ཁོ་མྱོང་མཁན་མྱོང་མཁན་ལ་ཁོ་བདེ་བ་དེ་ཡིན་པ་དེ་ད་དུང་ཕ་གི་གསལ་རུ་གསལ་རུ་འགྲོ་མཁན་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་ད། ཡིན་དུས་དེ་གིས་ད་ད་ལྟ་ག་རེ་ཟེར་དགོས་རེད། ཞི་བདེ་དོན་གཉེར་ལབ་ཡ་ཁོ་རང་ཨ་ལས་སྐྱེ་ཁག་པོ་ཞེ་པོ་འདུག་ད་ཞི་བའི་བདེ་བ་དེ་བདེ་བ་ལ་ངོ་འཕྲོད་ཡ་དེ་ཁག་པོ་ཞིག་རེད་དེ་འདུག་ད་ཞི་བདེ་དོན་གཉེར་སྐྱེ་ཡ་ཁག་པོ་ཡིན་དུས་ཞི་བདེ་གི་བདེ་བ་དེ་བདེ་བ་ལ་ངོ་འཕྲོད་ཡ་དེ་ང་ཚོ་ཁག་པོ་ཡིན་པ་རེད། ད་ཞི་བདེ་གི་བདེ་བ་དེ་བདེ་བ་ལ་ངོ་འཕྲོད་ཡོང་དུས་ད་དཔེ་བདེ་བ་ཆེན་པོ་ཞེ་པོ་ཅིག་ངོ་འཕྲོད་ཡོང་གི་རེད་ད། དེ་བདེ་བ་ཆེན་པོ་ཞེ་པོ་ཅིག་ངོ་འཕྲོད་ཡོང་དུས་ ཨ་ནི་རང་གཅེས་འཛིན་དེ་ད་ཅི་ཟེར་ནང་བཞིན་རེད། རང་གཅེས་འཛིན་དེ་རང་བཞིན་གྱིས་ཚུར་སྐྱེ་བཅུག་པའི་བཟོ་འདྲ་ཅིག་ཆགས་ཡོང་གི་འདུག་ཨ། འོ་ཡིན་དུས་ད། བྱས་ཙང་ད། བྱང་ཆུབ་སེམས་དཔའི་ཨ་ནི། བྱང་ཆུབ་སེམས་དཔའི་ཟེར་མི་འདུག་ད་ཐེག་པ་ཆེན་པོའི་ལམ་ལ་འཇུག་མཁན་གྱི་ང་རང་ཚོ་ཐོག་མར། ད་ཐེག་པ་ཆེན་པོའི་ལམ་ལ་འཇུག་ལབ་ན་འདི་རེད་ད། ཐེག་པ་ཆེན་པོའི་རིགས་ཅན། རེད་བ། དང་པོ་ཉིད་ནས་ཐེག་པ་ཆེན་པོའི་རིགས་ངེས་པའི་རིགས་ཅན་ཟེར་མཁན་བཟོ་འདྲ་ཞིག་ཐེག་པ་དམན་པ་དེ་ཚོ་ལ་མ་འགྲོ་བ་བྱས། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་དེ་ཚོ་འབྲས་བུ་དེ་ཚོ་མ་ཐོབ་པ་བྱས། དང་པོ་ཁོ་རང་ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་ངེས་ཅིག་ཡོད་རེད་བ། འོ་དེ་ཚོ་ལ་ད་ཐེག་པ་ཆེན་པོའི་རིགས་ཅན། དེ་ཚོ་ཐེག་པ་ཆེན་པོའི་ལམ་དུ་འཇུག་ཡོང་དུས་ལབ་དུས་ད་ད་ལྟ་ལམ་རིམ་ནས་བཤད་ཡ་དེ་དེ་ཚོ་གི་ཐེག་པ་ཆེན་པོའི་ལམ་ལ་འཇུག་སྟངས་ཀྱི་རེད། ཐེག་པ་ཆེན་པོའི་རིགས་ཅན་དེ་ཚོ་རེད་བ། ཨ་ནི་ཐེག་པ་ཆེན་པོའི་ལམ་ལ་འཇུག་ཡོང་དུས་ག་འདྲས་སེ་འཇུག་དགོས་རེད་ཟེར་དུས། ཐེག་པ་དམན་པའི་ལམ་ཐུན་མོང་བའི་ལམ་དེ་ཚོ་ཉམས་ལེན་བྱེད་དགོས་རེད། ཐེག་པ་དམན་པ་རང་ཉིད་ཀྱི་ལམ་ཁོ་རང་རང་ཉམས་ལེན་མ་བྱེད་པ་བྱས། ཐུན་མོང་བའི་ལམ་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་རེད། ཨ་ནི་གཡུག་ཕུད་དགོས་ཡ་དེ་ཚོ་ད་ལྟ་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་ཟེར་ཡ་དེ་ཚོ་ཕུད་དགོས་ཀྱི་རེད། འོ་དེ་ཚོ་གསུངས་སོང་བ། ད་འདི་གི་ད་ལྟ་འདི་ཐེག་པ་ཆེན་པོའི་ལམ་ལ་འཇུག་ཟེར་མཁན་གྱི་འཇུག་ཚུལ་དེ་ག་ནས་བསྟན་རེད་ལབ་ན། ད་ལམ་སྒྲོན་ནས་བསྟན་དགོས་པ་རེད། ལམ་རིམ་ནས་བསྟན་དགོས་པ། ལམ་རིམ་ཆེན་མོ་ནས་བསྟན་དགོས་པ་རེད། འོ་དེ་འདྲ་ཡིན་པ་རེད་ན། འོ་དེའི་ཆེད་ད་དེ་ནས་རྒྱུ་མཚན་གསུམ་པ་དེ་ལ་མར་འགྲོ་གི་ཡིན་ད། གཞན་ཡང་ས། ཡང་དག་པར་རྫོགས་པའི་སངས་རྒྱས་ནི། སྐྱོན་ཕྱོགས་རེ་ཟད་པ་དང་ཡོན་ཏན་ཕྱོགས་རེ་རྫོགས་པ་མིན་གྱི། སྐྱོན་གྱི་རིགས་ཐམས་ཅད་ཟད་ཅིང་ཡོན་ཏན་གྱི་རིགས་མཐའ་དག་རྫོགས་པ་ཡིན་ལ། ད་རྫོགས་པའི་སངས་རྒྱས་ཟེར་གྱི་འདུག་བ། བྱས་ཙང་རྫོགས་པའི་སངས་རྒྱས་ཟེར་དུས་རྫོགས་ཟེར་ཡ་དེ་ཨ་ནི། སྐྱོན་གྱི་རིགས་མ་ལུས་པ་ཕར་ག་རེ་ཟེར་དགོས་རེད་ད། ཟད། ཨ་ནི་ཡོན་ཏན་གྱི་རིགས་མཐའ་དག་རྫོགས་པ་ཡིན་ཙང་རྫོགས་པའི་སངས་རྒྱས་ཟེར་དགོས་རེད། ཡིན་དུས། ཡང་དག་པར་རྫོགས་པའི་སངས་རྒྱས། ལབ་དུས། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་དུས་ཡང་དག་པར་ཟེར་ལབ་ན། སྐྱོན་གྱི་རིགས་མཐའ་དག་ཡང་པའི་གི་དག་ཨ་ནི་རྫོགས་ལབ་དུས་ཡོན་ཏན་གྱི་རིགས་མཐའ་དག་རྫོགས། ད་བྱས་ཙང་དེ་འདྲའི་གཅིག་གི་ཁྱད་ཆོས་གཉིས་དེ་ཚང་དགོས་ཀྱི་ཡོད་ཙང་། ད་ཡོན་ཏན་གྱི་རིགས་མཐའ་དག་རྫོགས། སྐྱོན་གྱི་རིགས་མཐའ་དག་ཟད་དགོས་ཀྱི་ཡོད་ན། ཨ་ནི་ཐེག་པ་དམན་པ་ལ་ཡོད་བསྡད་ཡག་གི་ཡོན་ཏན་གཅིག་ཐེག་པ་ཆེན་པོའི་དགྲ་བཅོམ་པའི་འབྲས་བུ་ཐོབ་བྱས་སངས་རྒྱས་དུས་ཡོད་མ་རེད་ཟེར་ཡ་ཡོད་མ་རེད། ཡོན་ཏན་མཐའ་དག་རྫོགས་དགོས་ཀྱི་རེད། ཡོན་ཏན་ག་འདྲ་ཅིག་ཡིན་ན་ཁོ་ལ་ཡོད་དགོས་ཀྱི་ཡོད་ཙང་། ཨ་ནི་ཐེག་པ་དམན་པའི་ལམ་གྱི་ཡོན་ཏན་དེ་ཚོ་ཁོ་ལ་ཚང་དགོས་ཀྱི་རེད། ད་ཐེག་པ་དམན་པའི་ལམ་གྱི་ཡོན་ཏན་དེ་ཚོ་ཚང་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ཁོ་རང་སངས་མ་རྒྱས་པའི་སྔོན་ལ་ཡ་ཐེག་པ་དམན་པའི་ལམ་གྱི་ཉམས་ལེན་བྱེད་དགོས་རེད་མ་གཏོགས། ལམ་དེ་ལ་བརྟེན་ནས་སྐྱེས་བཞག་པའི་ཡོན་ཏན་དེ་སངས་རྒྱས་དུས་ཐོབ་ཡ་མེད་འགྲོ་གི་རེད་བ། བྱས་ཙང་ད་སངས་རྒྱས་ཚར་དུས་ལམ་དེ་ཐེག་པ་དམན་པའི་ཡོན་ཏན་དེ་ཚོ་ཡོད་ན། ཨ་ནི་ཡོན་ཏན་དེ་གང་ལས་སྐྱེས་པའི་ཐེག་པ་དམན་པའི་ལམ་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་གོ། བྱས་ཙང་ད་སངས་རྒྱས་ཟེར་དེ་ཡ་དེ་ཡོན་ཏན་མཐའ་དག་རྫོགས་དགོས་ཀྱི་ཡོད་དུས། འདི་ང་རང་ཚོ་ཡོན་ཏན་མཐའ་དག་རྫོགས་དགོས་པ་དེ་ཐམས་ཅད་ཀྱིས་ཁས་ལེན་གྱི་རེད་པ། ཡོན་ཏན་མཐའ་དག་རྫོགས་དགོས་རེད་ལབ་དུས་ཐེག་པ་དམན་པའི་ཡོན་ཏན་དེ་ཚོ་གིས་རྫོགས་དགོས་ཀྱི་རེད། ཐེག་པ་དམན་པའི་ཡོན་ཏན་དེ་ཚོ་རྫོགས་དགོས་ཀྱི་ཡོད་ཙང་ཡོན་ཏན་དེ་གང་ལས་སྐྱེས་པའི་ལམ་དེ་ལ་མ་བསླབ་ན་ཡོན་ཏན་དེ་ཐོབ་ཡ་མེད་རེད། ཨ་ནི་ཐེག་པ་དམན་པའི་ལམ་ལ་ཡང་ཉམས་ལེན་བྱེད་དགོས་ཀྱི་རེད། ད་རྒྱུ་མཚན་རྡོག་རྡོག་འདྲ་བོ་དེ་འདིའི་སྒང་ནས་འགྲུབ་དགོས་རེད་ད། སངས་རྒྱས་ལ་རྫོགས་པའི་སངས་རྒྱས་ཟེར། ཡོན་ཏན་མཐའ་དག་རྫོགས་ཀྱི་རེད་ཟེར་ཡ་འདི། རྫོགས་ཟེར་ཡ་འདི་ཚིག་འདི་གི་དོན་དག་འདི་ཚང་མས་ཁས་ལེན་གྱི་ཡོད་ན། ཨ་ནི་དེ་གི་སྒང་ནས་ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་ཡང་ཐེག་པ་དམན་པའི་ལམ་ཉམས་ལེན་བྱེད་དགོས་ཀྱི་ཡོད་པ་དེ་འདུག་སེ་འགྲུབ་དགོས་རེད་ད། ད་རྒྱུ་མཚན་དེ་ཡི་ཕྱིར། ད་ཐེག་པ་ཆེན་པོའི་ལམ་ལ་འཇུག་མཁན་དེ་ཚོ་གིས་ཐེག་པ་དམན་པ་གི་ལམ་གྱི་ཉམས་ལེན་བྱས་རྗེས། ཨ་ནི་ཡོན་ཏན་དེ་ཚོ་ད་མཐར་སངས་རྒྱས་དུས་ཡོན་ཏན་དེ་ཚོ་ཐོབ་དགོས་ཀྱི་ཡོད་རེད། འདུག་སེ་ཡིན་འདུག་ཟེར་བ་དེ་ཡི་ཕྱིར། ད་སངས་རྒྱས་སྒྲུབ་པའི་ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ། ད་ཐེག་པ་ཆེན་པོའི་གསུང་རབ་ཙམ་མ་ཟད་ཐེག་པ་དམན་པའི་གསུང་རབ་དེ་ཚོ་གིས་བསྡུ་དགོས་པ་རེད། ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ་བསྡུ་དགོས་པ་རེད། བསྡུ་གི་ཡོད་ཙང་ད་བསྡུ་སྟེ། བསྡུ་བའི་རྒྱུ་མཚན་གཅིག་ལ་འོ་རེད། བསྡུ་གི་ཡོད། བསྡུ་བའི་རྒྱུ་མཚན་ག་རེ་འདུག་ལབ་ན། ཐེག་པ་ཆེན་པོ་ལབ་བསྡད་ཡ་དེ་གིས་ཡོན་ཏན་མཐའ་དག་རྫོགས་དགོས་ཀྱི་ཡོད་རེད། ཨ་ནི་བཅོམ་ལྡན་འདས་ཀྱི་གསུང་ལ་ཡོན་ཏན་སྐྱེད་པ་མ་བྱེད་མཁན་གྱི་བཅོམ་ལྡན་འདས་ཀྱི་གསུང་ཅིག་ཡོད་མ་རེད། བཅོམ་ལྡན་འདས་ཀྱི་ཐེག་པ་དམན་པའི་མདོ་དེ་ཚོ་གིས་ཨ་ནི་ཡོན་ཏན་གང་ཡང་རུང་བ་སྐྱེད་པ་བྱེད་པའི་ནུས་པ་ཅིག་ཡོད་རེད། ཡོན་ཏན་ག་འདྲ་ཅིག་ཡིན་ན་ཐེག་པ་ཆེན་པོ་ལ་སྐྱེ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཐེག་པ་ཆེན་པོ་དེ་ཡོན་ཏན་མཐའ་དག་རྫོགས་དགོས་རེད་པ། ཡིན་ཙང་ཨ་ནི་ཐེག་པ་ཆེན་པོའི་ཨ་ནི་ལམ་ཉམས་སུ་བླང་བྱ་མ་ཡིན་པ་གི་ད་ཐེག་པ་དམན་པའི་གཞུང་ཅིག་ཡོད་མ་རེད་ཟེར་གྱི་ཡོད་རེད། བཅོམ་ལྡན་འདས་ཀྱི་གསུང་ཅིག་ཡོད་མ་རེད། སྐྱོན་སྣ་རེ་ཟད་པའམ་ཡོན་ཏན་སྣ་རེ་སྐྱེད་པ་མིན་པའི་ཐུབ་པའི་གསུང་མེད་པའི་ཕྱིར་དང་། དེ་ཐམས་ཅད་ཀྱང་ཐེག་ཆེན་པས་མི་འགྲུབ་པ་མེད་པའི་ཕྱིར་རོ། ད་སྐྱོན་ཟད་དགོས་ཡ་ཅིག་དང་ཡོན་ཏན་སྐྱེད་པ་མ་བྱེད་མཁན་གྱི་ཐུབ་པའི་གསུང་ཅིག་ཡོད་མ་རེད། ཨ་ནི་སྐྱོན་ཟད་ཡ་ཅིག་དང་ཡོན་ཏན་སྐྱེད་ཡ་ཅིག་ཡིན་ན་ ཐེག་པ་ཆེན་པོ་གིས་སྒྲུབ་དགོས་པས་ཁྱབ་རེད། ག་རེ་ཐེག་པ་ཆེན་པོ་དེ་སྐྱོན་མཐའ་དག་སེལ་དགོས་རེད། ཡོན་ཏན་མཐའ་དག་རྫོགས་དགོས་མཁན་གྱི་ད་དམིགས་ཡུལ་དེ་འདྲས་ཅིག་ཕ་གི་བསྒྲུབ་བྱ་ལ་བཟུང་བསྡད་མཁན་ཅིག་ཡིན་ཙང་། ཨ་ནི་ཐེག་པ་ཆེན་པོ་ལབ་བསྡད་ཡ་འདི་གིས་ད་ཆ་ཚང་སྒྲུབ་དགོས་ཡ་རེད། འོ་འདི་གི་བྱེད་དུས་ག་ལ་ད་ང་ཚོ་ཕ་གི་རེད་བ། ལམ་རིམ་ནང་ལོགས་ལ་ད་ཉམས་ལེན་བྱེད་མཁན་ཡིན་ཟེར་ནས་ལབ་བྱས། ཨ་ནི་གཞན་དག་དེ་ཚོ་ཕར་གཡུག་ཡ་དེ་འདྲ་རེད་མི་འདུག་བ་ད། དཔེར་ན་ལམ་རིམ་ཉམས་ལེན་བྱེད་མཁན་ཡིན་ལབ་བྱས་ཡང་། ང་རང་ཚོ་ག་རེ་ཟེར་བ་རེད་ད། མདོ་དང་དེ་འདྲས་ཀྱི་ནང་ལོགས་ཀྱི་ཕ་གི་འདི་འདྲས་ཡོད་རེད་པ་དང་། ལམ་རིམ་ཉམས་ལེན་བྱེད་མཁན་ཡིན་ལབ། ཨ་ནི་བསྟན་བཅོས་གཙོ་བོ་བྱས། མདོ་ཕར་བཞག་བསྡད་པའི་བཟོ་འདྲ་བོ། ཡང་མདོ་གི་ནང་ལོགས་ནས་ཨ་ནི་དེ་ད་ཐེག་པ་དམན་པ་ཨ་ནི་གཙོ་བོ་བཤད་བཞག་ལབ་བྱས། ཨ་ནི་ང་ཚོ་ད་ལྟ་ཐེག་པ་ཆེན་པོ་ཡིན། ད་མདོ་འདི་ཐེག་པ་དམན་པ་གཞི་བཞག་བྱས་ནས་བཤད་བཞག་བྱས་ཙང་འདི་ང་ཚོ་ཨ་ནི་ཉམས་ལེན་བྱེད་ཡ་མ་རེད་ཟེར་མཁན་བཟོ་འདྲ། འོ་འདུག་སེ་བྱེད་རྒྱུ་མེད་རེད། ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་ཨ་ནི་མདོ་ཕ་གི་ཆ་ཚང་ཨ་ནི་ད་ཐེག་པ་ཆེན་པོ་ཉམས་ལེན་ལམ་རིམ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཆ་ཚང་མ་སྒྲུབ་པ་ཅིག་ཡོད་མ་རེད། མ་སྒྲུབ་དགོས་ཡ་ཅིག་ཡོད་མ་རེད། ཆ་ཚང་སྒྲུབ་དགོས་ཡ་རེད། ད་ཡང་སྒྲུབ་དགོས་ཡ་རེད་ཟེར་དུས་ཆ་ཚང་སྒྲུབ་ཟེར་དགོས་མ་རེད། ད་ཡང་དེ་འདྲས་བྱས་ན་དུས་ཚོད་འདང་ཡ་ཡོད་མ་རེད། སྒྲུབ་དགོས་ཡ་ཡིན་པ་དེ་ང་ཚོས་ཤེས་དགོས་ཀྱི་རེད། ད་སྒྲུབ་དགོས་ཡ་ཡིན་པ་དེ་ཤེས་དགོས་ཀྱི་རེད། ཆ་ཚང་སྒྲུབ་དགོས་ཀྱི་རེད་པས་ལབ་ན་སྒྲུབ་དགོས་ཡ་ཡོད་མ་རེད། ང་ཚོ་ཕ་གི་མདོ་ག་ལབ་པ་རེད། མདོ་འདྲ་བོ་མ་སོང་ན་དོན་དག་གཅིག་གི་དོན་དག་དེ་ཡག་པོ་ཅིག་ཤེས་སོང་ན་གཞན་དག་དོན་དག་ཆ་ཚང་ཤེས་ཡོང་གི་རེད། གཞན་དག་དོན་དག་ཆ་ཚང་ཤེས་ཡོང་གི་རེད་དེ། གཞན་དག་དོན་དག་གཅིག་གི་དོན་དག་དེ་ཤེས་ཡག་ལ་ཡང་གཞན་དག་གི་དོན་དག་ལ་སྐབས་རེ་བརྟེན་དགོས་ཡ་ཡོད་རེད། སྐབས་རེ་བརྟེན་དགོས་ཡ་ཡོད་དུས་སྐབས་རེ་སྐབས་རེ་བརྟེན། ཡིན་ན་གི་གཅིག་གི་དོན་དག་དེ་ཕར་ཆ་ཚང་ཡག་པོ་ཅིག་ཤེས་པ་བྱས་ན་ཨ་ནི་གཞན་དག་གི་དོན་དག་དེ་ཚོ་རང་བཞིན་གྱིས་ཤེས་འགྲོ་གི་རེད། ཨ་ནི་གཅིག་སྦྱང་ཡོང་དུས་ནས་ཆ་ཚང་དུས་གཅིག་ཏུ་སྦྱང་བསྡད་ཡ་དེ་ཡང་ནོར་རེད། ཡིན་དུས། ང་ཚོས་གཞན་དག་གི་དོན་དག་འདི་ཕ་གི་སྒྲུབ་དགོས་ཡ་དང་ཤེས་དགོས་ཡ་ཅིག་ཡིན་པ་ཅིག་ལ་ཡང་ཁ་ཐུག་ཕར་ལམ་སང་ཤེས་བྱས་ཤེས་ཡག་གི་ཆེད་དུ་ཕ་གི་ཐོས་བསམ་བྱེད་རྒྱུ་རེད་པས་ཟེར་ན་དེ་མ་རེད། འདི་ཡང་ང་ཚོས་ཁ་ཤས་ཀྱིས་དེ་འདྲ་ཟེར་གྱི་འདུག་ག་རེ་ཟེར། ང་ཚོས་རྒྱ་སྐད་ཚིག་ཅིག་ནང་ལོགས་ལ་ཅིག་ཟེར་གྱི་འདུག 一部精通的话 ག་རེ་ཟེར། 会成 ག་རེ 全部精通 ག་རེ་ཟེར་ཅིག་ལབ་ཀྱི་འདུག་དེ་འདྲས་ལབ་བྱས། དེ་འདྲའི་ཚིག་དེ་རྒྱུ་མཚན་བྱས་ནས་ཨ་ནི་མདོ་འདི་མ་གཏོགས་འདོན་གྱི་མེད་ལབ་མཁན་ཞིག་འདུག་ཨ། མདོ་གཞན་དག་དེ་ཚོ་ཧ་ལམ་མདོ་མིན་པའི་བཟོ་འདྲ་བརྩི་གི་འདུག་ཨ། དེ་ནོར་རེད། བྱས་ཙང་འདི་བདེན་པ་དེ་རེད། གཅིག་ཤེས་ད་གཅིག་ཤེས་ན་ཆ་ཚང་ཤེས་ཀྱི་ཟེར་ཡ་འདི་ད་བདེན་པ་རེད། དེ་ཁོ་ཕ་གི་ཡང་དག་པ་ག་རེ་ཟེར། འདི་ཕ་གི་ནོར་རེད་ཟེར་ཡ་དེ་གང་ཡང་མི་འདུག་སྟེ། འདི་ཤེས་ནས་འདི་གཅིག་པུ་བྱས་རྗེས་གཞན་དག་ཚང་མ་མདོ་མིན་པའི་བཟོ་འདྲ་བཞག་ཡ་དེ་ནོར་རེད་བ་ད། གཞན་དག་དེ་ཚོ་ཕ་གི་གཅིག་དེ་ཤེས་ཡ་ལ་གཞན་དག་སྐབས་རེ་རོགས་པ་དགོས་ཀྱི་རེད། གཅིག་དེ་གི་དོན་དག་དེ་ཡག་པོ་ཤེས་ཡ་ལ་གཞན་དག་སྐབས་རེ་རོགས་པ་དགོས་ཡ་དེ་ཕ་གི་ཆ་ཤས་དེ་བྱེད། ཡང་ཆ་ཚང་དུས་གཅིག་ཏུ་སྦྱང་ཡ་དེ་རེད་པས་ཟེར་ན་དེ་མ་རེད། མདོ་གཅིག་སྦྱང་དུས་མདོ་ཆ་ཚང་དུས་གཅིག་ཏུ་སྦྱངས་བསྡད་ན་ཤེས་ཡ་ཁོ་རང་ཡོད་མ་རེད། ལམ་རིམ་སྦྱང་དུས་ཀར་ཆ་ཚང་དཔེ་ཆ་ཡོངས་རྫོགས་ཕར་དུས་གཅིག་ཏུ་སྦྱངས་བསྡད་ན་ཤེས་ཡོང་ཡ་ཅི་ཡོད་མ་རེད། རེད་བ། ད་དེ་ལ་གལ་ཏེ་ལབ་ཡ་དེ་ནས་འགོ་བཙུགས་ནས་འགྲོ་གི་ཡིན་ད། ད་གལ་ཏེ་ཟེར། ད་གལ་ཏེ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོར་འཇུག་པ་ལ་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་རྣམས་དགོས་ནའང་ལབ་དུས། ད་འདི་སྒང་འདི་གི་ཐེག་པ་ཆེ་ཆུང་ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་ནས་ཐེག་པ་ཆུང་བ་དང་ཆེ་བ་གཉིས་འགལ་བ་མེད་པ་འདྲ་བོ་དེ་སྒྲུབ་ཚར་བའི་བཟོ་འདྲ་ཤེས་དགོས་རེད། དགོས་ནའང་། སྒྲུབ་ཚར་བའི་བཟོ་འདྲ་ཞིག་ད་རྡོ་རྗེ་ཐེག་པར་འཇུག་པ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་དགོས་ཡ་མི་འདུག་དེ་གཉིས་འགལ་བ་རེད་ཤག་ཟེར། ད་དྲི་བ་སླེབས་རེད་བ། ད་འདི་གི་སྒང་ནས་དེ་འདྲའི་གི་དྲིས་ལན་སྒང་ནས་ད་མདོ་སྔགས་གཉིས་མི་འགལ་བ་སྒྲུབ་དགོས་རེད། དེ་ལ་ག་རེ་གསུངས་འདུག་ཟེར་ན། ཐེག་པ་ཆེན་པོའི་རྡོ་རྗེ་ཐེག་པར་འཇུག་པ་ལ་ཕར་ཕྱིན་ཐེག་པའི་ལམ་རྣམས་ཐུན་མོང་བར་མི་འགྱུར་ཏེ་ལམ་མི་མཐུན་པའི་ཕྱིར་རོ་ཞེ་ན། སོ་དེ་འདྲའི་གི་དྲི་བ་དེ་བྱས་བྱས། ད་འདི་དྲི་བ་འདི་ལ་ཕར་ལན་བརྒྱབ་བྱས་ཨ་ནི་མདོ་སྔགས་མི་འགལ་བ་ག་འདྲས་སྒྲུབ་དགོས་འདུག་ཟེར་ན། འདི་ཡང་འཆད་མི་རིགས་ཏེ་ཞེས། ཕ་རོལ་ཏུ་ཕྱིན་པའི་ལམ་ལབ་ཡ་གི་ད། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་ནས་ལམ་ཉམས་ལེན་བྱེད་ཡ་གཙོ་བོ་དེ་ག་རེ་ལབ་ན་བྱང་ཆུབ་ཀྱི་སེམས་དང་ཨ་ནི་སྤྱོད་པ། རེད་བ། བསམ་པ་བྱང་ཆུབ་ཀྱི་སེམས་དང་སྤྱོད་པ་ཕར་ཕྱིན་དྲུག་ལ་སློབ་ཡ་དེ་ཡིན་པ་རེད། འོ་ཡིན་དུས་ད་འདི་འདྲས་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་གྱི་ཉམས་ལེན་བྱེད་ཡ་གཙོ་བོ་འདི། པའི་གི་བསམ་པ་དང་སྤྱོད་པ་འདི་ཨ་ནི་མདོ་སྔགས་ཀྱི་སྐབས་སུ་གི་ད་ག་རང་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་ནས་གསུང་གི་འདུག། དེ་ཙམ་མ་ཟད་སྔགས་ལ་དང་པོ་ཞུགས་ཡོང་དུས་ག་ལ་པའི་གི་སྡོམ་པ་ཞུ་ཡོང་དུས་ནས་ཨ་ནི་པའི་གི་ཕ་རོལ་ཏུ་ཕྱིན་པའི་ཐེག་པ་དབང་དུ་བྱས་པའི་སྡོམ་པ་དེ་འདྲ་འདུག། ག་རེ་རེད་ལབ་ན་ཐུན་མོང་བའི་སྡོམ་པ་ཟེར་ཡ་ཅིག་འདུག་བ། འདི་ཟེར་བ་རེད། འོ་ཡིན་དུས། ཐུན་མོང་བའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ཐུན་མོང་བའི་སྡོམ་པ། སྔགས་ཀྱི་སྡོམ་པ་དེ་ལ་ཐུན་མོང་མ་ཡིན་པའི་སྡོམ་པ་ཟེར་གྱི་ཡོད་རེད་བ། བྱས་ཙང་ཐུན་མོང་བའི་སྡོམ་པ་ཟེར་ཡ་ཅིག་སྔགས་ལ་དང་པོ་འཇུག་ཡོང་དུས་ནས་སྐད་ཆ་འདི་བཤད་ཀྱི་འདུག་བ། བྱས་ཙང་། ཨ་ནི་འགལ་བ་མ་རེད་འདི་གསུང་གི་ཡོད་རེད་ད། དེ་དུས་ད་ལྟ་དེ། འགལ་བ་མ་རེད་གསུང་གི་ཡོད་རེད། ཨ་ནི་མ་ཟད་སྔགས་ཀྱི་ནང་ལོགས་ལ་ང་རང་ཚོ་འདི་ཡོད་རེད་པ། བསྐྱེད་རིམ་དང་རྫོགས་རིམ་བཤད་ཀྱི་ཡོད་རེད་པ། ད་རྫོགས་རིམ་ལ་དེ་ཡ་དེ་ཉམས་ལེན་བྱེད་ཡ་དེ་བསྐྱེད་རིམ་ལ་བརྟེན་དགོས་རེད། བསྐྱེད་རིམ་ལ་དེ་ཡ་དེ་ཉམས་ལེན་བྱེད་ཡ་གཙོ་བོ་དེ་ཨ་ནི་ང་རང་ཚོ་གི་ཕུང་པོ་ལྔ་དེ་ཨ་ནི་རིགས་ལྔ་གི་ངོ་བོ་ལ་བསྐྱེད་བྱས་ཨ་ནི་བསྐྱེད་པའི་རིམ་པ་ཉམས་ལེན་བྱེད་དགོས་རེད། ད་དེ་འདྲས་ཀྱི་བསྐྱེད་པའི་རིམ་པ་ཉམས་ལེན་བྱེད་ཡ་ལ་ང་རང་ཚོ་གི་དམ་ཚིག་སྲུང་དགོས་རེད། རིགས་ལྔ་གི་དམ་ཚིག། ད་རིགས་ལྔ་གི་དམ་ཚིག་སྲུང་དགོས་དུས་ཨ་ནི་རིགས་ལྔ་གི་དམ་ཚིག་གི་ནང་ལོགས་ལ་ཡ་ཨ་ནི་ད་ལྟ་དེ་འོད་དཔག་མེད་ཀྱི་དམ་ཚིག་སྲུང་པའི་གནས་སྐབས་ལ་ཨ་ནི། ག་རེ་ཟེར་དགོས་རེད། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་པའི་ཨ་ནི་ཐེག་པ་གསུམ་པོ་གི་ཨ་ནི་བི་གའི་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་དམ་ཚིག་གི་ནང་ལོགས་ལ་གསུང་གི་འདུག། ཐེག་པ་གསུམ་ཟེར་གྱི་འདུག། ཐེག་པ་གསུམ་ཕྱི་དང་གསང་བ་ཐེག་པ་གསུམ་ཟེར་ནས་ཉམས་ལེན་བྱེད་ཀྱི་ཡིན། ཐེག་པ་གསུམ་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་འདུག་ཅེས་གསུང་གི་འདུག་བ། འོ་འདི་མ་རེད་པ་འདུག། ད་རྒྱུ་མཚན་འདྲ་བོ་མི་འདྲ་བ་འདྲ་ཅིག་གསུམ་ཙམ་ཅིག་གི་སྒང་ནས་སྒྲུབ་ཀྱི་འདུག་ད། རེད་བ། གསུམ་ག་འདྲ་རེད་ཤག་ཟེར་ན། དང་པོ། འོ་ལགས་སོ། དེ་ནི་རྣམ་པ་ཐམས་ཅད་དུ་བསྟེན་དགོས་པར་བཤད། དཔལ་རྡོ་རྗེ་རྩེ་མོ་ལས་ཇི་སྐད་དུ་འཚོ་བའི་སྲོག་གི་ཕྱིར་ཡང་ནི་བྱང་ཆུབ་སེམས་ནི་འདོར་མི་བྱ་ཞེས་དང་། ཕ་རོལ་ཕྱིན་དྲུག་སྤྱོད་པ་ནི་ནམ་ཡང་དོར་བར་མི་བྱའོ་ཞེས་གསུངས་ཤིང་། རྒྱུ་མཚན་གཅིག་བྱས། འདི། རེད་བ། བསམ་པ་བྱང་ཆུབ་ཀྱི་སེམས་དང་སྤྱོད་པ་ཕར་ཕྱིན་དྲུག་འདི་ཨ་ནི། ག་རེ་ཟེར་དགོས་རེད། སྔགས་ཀྱི་སྐབས་སུ་གི་ཨ་ནི་ཉམས་ལེན་བྱེད་དགོས་ཀྱི་རེད། བི་གའི་ཉམས་ལེན་བྱེད་དགོས་པ་ཙམ་མ་ཟད་བི་གའི་སྲོག་ཨ་ནི་འབེན་ལ་བཙུགས་བྱས་ད་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བ། སྲོག་ལས་གལ་ཆེ་བ་བྱས་ནས་ཉམས་ལེན་བྱེད་དགོས་ཀྱི་རེད་དེ་འདྲ་གསུངས་ཡོད་རེད། རྒྱུ་མཚན་གཅིག་རེད་བ། ཨ་ནི། ཡང་། གཞན་ཡང་སྔགས་ཀྱི་གཞུང་དུ་མར་གསུངས་སོ། ད་འདི་བར་དུ་རྒྱུ་མཚན་གཅིག་བྱས། ད་རྣལ་འབྱོར་བླ་ན་མེད་པའི་དཀྱིལ་འཁོར་དུ་འཇུག་པའི་སྐབས་དུ་མར་ཟེར་ལབ་དུས་ད་སྔགས་ལ་དང་པོ་འཇུག་ཡོང་དུས་ནས་བི་གའི་སྡོམ་པ་ཞུ་ཡོང་དུས་ནས་ཨ་ནི། ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་པའི་སྡོམ་པ་ཞུ་དགོས་ཀྱི་འདུག་ཟེར་ལབ་ཡ་འདི་རྒྱུ་མཚན་གཉིས་པ་དེ་རེད་བ། རྣལ་འབྱོར་བླ་ན་མེད་པའི་དཀྱིལ་འཁོར་དུ་འཇུག་པའི་སྐབས་དུ་མར་ཡང་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་སྡོམ་པ་གཉིས་གཉིས་བཟུང་དགོས་པར་གསུངས་ལ། སྔ་མ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉིད་ཡིན་ཞིང་། སྡོམ་པ་བཟུང་བ་ནི་ཚུལ་ཁྲིམས་གསུམ་ལ་སོགས་པའི་བྱང་ཆུབ་སེམས་དཔའི་བསླབ་པ་ལ་སློབ་པར་ཁས་བླངས་པ་ཡིན་པས། སེམས་བསྐྱེད་ནས་བསླབ་པ་ལ་སློབ་པར་ཁས་བླངས་པ་བཞིན་དུ་སློབ་པ་ལས། བླངས་པ་བཞིན་དུ་སློབ་པ་ལས་གཞན་པའི་ལམ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ཡང་མེད་པའི་ཕྱིར་དང་། དེ་བར་དུ་རྒྱུ་མཚན་གཉིས་པ་དེ་བྱས། ད་ཅི་ངས་ལབ་ཡ་གཉིས་པ་དེ་བྱས་རེད་བ། སྔགས་ལ་དང་པོ་ཞུགས་ཡོང་དུས་ནས་དེ་ནི། ཕ་རོལ་ཏུ་ཕྱིན་པའི་ལམ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས། དེའི་དབང་དུ་བྱས་པའི་སྡོམ་པ་ང་རང་ཚོས་ཁས་ལེན་བྱས་འགྲོ་དགོས་ཀྱི་འདུག། ཨ་ནི་དེ་ཙམ་མ་ཟད། ད་ལྟ་ཟེར་ཡ་ནང་བཞིན། ངའི་རྒྱུ་མཚན་གསུམ་པ་དེ་འདི་རེད་བ། བསྐྱེད་རྫོགས་ཀྱི་རེད་བ། བསྐྱེད་རིམ་གྱི། རིགས་ལྔ་གི་ཕུང་པོ་ལྔ་དེ། ཨ་ནི་དེ་བཞིན་གཤེགས་པ་ལྔ་གི་ངོ་བོ་ལ་བསྐྱེད་པ་དེ་ཉམས་ལེན་བྱེད་ཡ་ལ་རིགས་ལྔ་གི་དམ་ཚིག་སྲུང་དགོས་ཀྱི་ཡོད་ཙང་། དེ་གི་ནང་ལོགས་ནས་འོད་དཔག་མེད་ཀྱི་དམ་ཚིག་སྲུང་ཡ་གི་གནས་སྐབས་སུ་ཨ་ནི། ཐེག་པ་གསུམ་ཀ་ཉམས་ལེན་བྱེད་དགོས་རེད་གསུང་གི་འདུག་ཟེར་གོ། མདོ། སྤྱིར་བཏང་འོད་དཔག་མེད་ལབ་ཡ་དེ་ང་ཚོ་འདི་རེད་བ། འོད་དཔག་མེད་ཟེར་ཡ་དེ་གསུང་རེད་བ། གསུང་རྡོ་རྗེ་འོད་དཔག་མེད། འོ་ཡིན་དུས་དེ་ནི་འོད་དཔག་མེད་ཀྱི་དམ་ཚིག་སྲུང་ཡོང་དུས་ག་ལ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཡོངས་རྫོགས་ལ་ང་ཚོས་གཅེས་སྤྲས་བྱེད་དགོས་ཀྱི་རེད། ཡིན་དུས། ད་དེ་རྡོ་རྗེ་མཁའ་འགྲོ་དང་སམ་བུ་ཊ་དང་རྡོ་རྗེ་རྩེ་མོ་རྣམས་སུ་ཕྱི་དང་གསང་བ་ཐེག་པ་གསུམ་དམ་པའི་ཆོས་ནི་མ་ལུས་གསུངས་ཞེས་འོད་དཔག་མེད་ཀྱི་དམ་ཚིག་སྲུང་བའི་སྐབས་སུ་གསུངས་པ་ལྟར་སྔགས་ཀྱི་སྡོམ་པ་འཛིན་པ་ན་ཁས་བླང་དགོས་པའི་ཕྱིར་རོ། འདི་མ་རེད་པ་འདུག་ད་རྒྱུ་མཚན་གསུམ་ཡོང་གི་འདུག་ད། ད། ཕྱི་དང་གསང་བ་ཐེག་པ་གསུམ་ལབ་དུས་ཕྱི་བྱ་བ་སྤྱོད་གཉིས། གསང་བ་རྣལ་འབྱོར་དང་རྣལ་འབྱོར་བླ་མེད་གཉིས་ལབ་བྱས་རྒྱུད་སྡེ་བཞི་དེ་འགྲོ་བ་ཡིན་པར། འོག་གི་ཐེག་པ་གསུམ་ལབ་ཡ་དེ་ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དབང་དུ་བྱས་པས་ད་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་ཨ་ནི་ཐེག་ཆེན་གྱི་ཐེག་པ་ལབ་ཡ་གི་ཐེག་པ་གསུམ་དེ་བཤད་ཀྱི་ཡོད་པ་ཡིན་པར། ད་མདོར་ན་ཨ་ནི་མདོ་སྔགས་ཀྱི་ད་ཆོས་ཡོངས་སུ་རྫོགས་པ་ཨ་ནི་དམ་པའི་ཆོས་མ་ལུས་པ་ཨ་ནི་ ང་རང་ཚོ་འོད་དཔག་མེད་ཀྱི་དམ་ཚིག་བསྲུང་བའི་གནས་སྐབས་ལ་དེ་ཚོ་ཚང་མ་ལ་ཕ་གི་ཨ་ནི་བཟུང་དགོས་ཀྱི་རེད། རེད་བ། ཕ་གི་བཟུང་དགོས་ཀྱི་རེད་ལབ་དུས་ག་ལ་ད་དེ་ཚོ་ལ་ཕ་གི་ཐོས་བསམ་བྱེད་ཡ་དང་ཨ་ནི་དེ་ཚོ་ལ་ཕ་གི་གུས་པ་དང་བཅས་ཏེ་ད་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ད་བསྟན་པ་དེ་འཛིན་དགོས་ཀྱི་རེད་ཟེར་དགོས་རེད། ད་བསྟན་པ་དེ་འཛིན་དགོས་ཀྱི་རེད། འོ་དེ་བྱས། ད་དེ་ནས་ད་རྒྱུ་མཚན་གསུམ་པོ་དེ་འགྲོ་ཚར་ནས། ཨ་ནི་ང་རང་ཚོ་ལ་ད་དེ་འདྲ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་མདོ་སྔགས་གཉིས་འགལ་བ་ལྟ་རྒྱུ་ཡོད་མ་རེད་ཟེར་རྗེ་རིན་པོ་ཆེ་གིས་མར་བསླབ་བྱ་འདྲ་ཞིག་གནང་གི་ཡོད་རེད། བསླབ་བྱ་ག་རེ་གནང་ཤག་ཟེར་ན། འདི་དག་ལ། ད་མདོ་དང་སྔགས་གཉིས་པོ་ལ་ཟེར་གྱི་ཡོད་རེད་བ། གནད་འགག་མི་འདྲ་བའི་ཆ་ཐན་ཐུན་མཐོང་ནས། ཆ་ཆུང་ཆུང་དེ་འདྲ་མཐོང་ནས་ཚ་གྲང་ལྟར་ཐམས་ཅད་དུ་འགལ་བ་འཛིན་པ་ནི་རྟོག་པ་ཤིན་ཏུ་རྩིང་བར་གསལ་ལོ། དེ་ལྟ་ན། དམིགས་བསལ་ཅན་གྱི་གནད་འགག་འགའ་རེ་མ་གཏོགས་པའི་གསུང་རབ་རྣམས་ཤིན་ཏུ་མཐུན་པས་ཐེག་པ་གསུམ་མམ་ལམ་ལྔ་ལྟ་བུ་གོང་མ་གོང་མར་འཇུག་པ་ན་ཐེག་པ་དང་ལམ་འོག་མ་འོག་མའི་ཡོན་ཏན་གྱི་རིགས་ཚང་བ་དགོས་སོ། འོ་འདི་མ་འདྲ་བ་འདུག་ད། རྗེ་རིན་པོ་ཆེ་གིས་མར་ག་ལ་བར་ད་ཡི་གེ་གང་གི་འདི། བསྒྲུབས་ཚར་ནས་ཨ་ནི་ད་མདོ་སྔགས་གཉིས་མི་འགལ་བ་འདི་བསྒྲུབས་ཚར་ནས་ད་མདོ་སྔགས་གཉིས་འགལ་བ་ལྟ་རྒྱུ་ཡོད་མ་རེད། ཨ་ནི་ཁོ་ཕ་གི་གྲོགས་སུ་ལྟ་དགོས་ཀྱི་རེད་ལབ་བྱས། ང་རང་ཚོ་ལ་མར་བསླབ་བྱ་ཟེར་གྱི་རེད་པས་ད། ད་དོན་དག་དོན་བསྡུ་འདྲ་བོ་དེ་རེད་ད། དོན་བསྡུ་ལབ་པ་ལ་གྲུབ་དོན། གང་ལ་བཤད་བཞག་ཡག་གི་གྲུབ་དོན་འདྲ་བོ་དེ་རེད་ད། ད་འདི་མ་རེད་བར་དུ་སྔགས་ཀྱི་གནས་སྟངས་འདི་བཤད་བྱས། ཨ་ནི་མདོ་དང་མི་འགལ་བ་ཕར་བསྒྲུབས་སོ། ད་ད་ལྟ་མདོ་གི་གནས་སྟངས་བཤད་བྱས་སྔགས་དང་མི་འདྲ་བ་ཚུར་སྒྲུབ་དགོས་རེད་ད། ཕ་རོལ་ཏུ་ཕྱིན་པའི་ལམ་ནི། ལབ་ཡ་འདི་ནི་མ། ག་རེ་སྒྲུབ་དགོས་ལབ་དུས། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་དགོས་རེད། འདི་གི་ངོ་བོ་དེ་བཤད་ནས་སྔགས་དང་མི་འདྲ་བ་ཕར་སྒྲུབ་ཡ་བྱེད། ཕར་སྒྲུབ་ཡ་དེ་འདི་ནས་འགོ་ཚུགས་དགོས་རེད། ཕ་རོལ་ཏུ་ཕྱིན་པའི་ལམ་ནི། རྒྱལ་བའི་ཡུམ་ལས། རྒྱལ་བ་འདས་དང་མ་བྱོན་ད་ལྟར་གང་བཞུགས་པ། ཀུན་ལམ་ཕ་རོལ་ཕྱིན་པ་འདི་ཡིན་གཞན་མ་ཡིན། བྱས་ཙང་། ཕ་གི་ཕ་རོལ་ཏུ་ཕྱིན་པའི་ལམ་ཟེར་དེ་ཡ་དེ། རྒྱལ་བའི་ཡུམ་གྱི་ནང་ལོགས་ལ་ག་རེ་གསུངས་བཞག་ཟེར་ན། འདས་མ་འོངས་ད་ལྟ་དུས་གསུམ་གྱི་ཨ་ནི་སངས་རྒྱས་ཐམས་ཅད་ཨ་ནི་བཞུགས་ས་གི་ལམ་རེད་ཟེར་ནས་ཕ་རོལ་ཏུ་ཕྱིན་པའི་ལམ་དེ་དེ་འདྲས་ཅིག་གསུངས་བཞག་ཞེས་གསུངས་པ་ལྟར་སངས་རྒྱས་སུ་བགྲོད་པའི་ལམ་གྱི་གཞུང་ཤིང་ལྟ་བུ་ཡིན་པས་དོར་དུ་མི་རུང་ངོ་། ད་ཕ་རོལ་ཏུ་ཕྱིན་པའི་ལམ་ཟེར་ཡ་ཁོའི་ངོ་བོ་འདི་གི་སྒང་ནས་ཨ་ནི། ད་རྡོ་རྗེ་ཐེག་པ་དང་མི་འགལ་བ་སྒྲུབ་དགོས་རེད་པ། རྡོ་རྗེ་ཐེག་པ་དང་མི་འགལ་བ་ག་རེ་ལབ་དུས། སངས་རྒྱས་ལ་ཁོ་དགོས་ཀྱི་ཡོད་ན་ད། སྔགས་ཀྱི་དབང་དུ་བྱས་ནས་སངས་རྒྱས་ན་ཁོ་དགོས་ཀྱི་ཡོད་རེད། ག་རེའི་དབང་དུ་བྱས་ནས་སངས་རྒྱས་ན་ཁོ་མི་དགོས་པ་ཅིག་འགྲོ་ས་ཡོད་མ་རེད། མ་འོངས་འདས་པའི་སངས་རྒྱས་དེ་ཚོ་ལམ་འདི་མ་ལེན་པ་ལ་འགྲོ་ས་མ་བྱུང་རེད། ད་ལྟ་ཕ་གི་སངས་རྒྱས་བཞིན་པ་ཚོ་ལམ་འདི་ཉམས་ལེན་མ་བྱས་ནས་འགྲོ་ས་ཡོད་མ་རེད། ཡིན་དུས་མ་འོངས་པའི་སངས་རྒྱས་དེ་ཚོ་དེ་ནང་བཞིན་རེད། ཡིན་དུས་ད་གང་འདྲས་ཅིག་གི་དབང་དུ་བྱས་ནས་སངས་རྒྱས་ན་གི་ལམ་འདི་ལས་གཞན་ལམ་གཉིས་པ་ཅིག་ཡོད་མ་རེད་ཟེར་གོ། ཡིན་དུས་ད་འདི་བཅོམ་ལྡན་འདས་ཀྱིས་མདོ་རང་ལོ་མདོ་རང་ཉིད་ནས་གསུངས་བཞག་འདུག་ཨ། ཀུན་ལམ་ཕ་རོལ་ཕྱིན་པ་འདི་ཡིན་ཟེར་གྱི་འདུག་ཨ། བྱས་ཙང་ཕ་རོལ་ཏུ་ཕྱིན་པའི་ལམ་གྱི་ངོ་བོ་ལམ་ཁོ་རང་ལ་དེ་འདྲས་ཀྱི་ཁྱད་ཆོས་ཅིག་ཡོད་རེད་ཟེར་ནས་གསུངས་ཡོང་དུས། ད་ཕ་རོལ་ཏུ་ཕྱིན་པའི་ལམ་གྱི་ཁྱད་ཆོས་གསུང་ཡ་འདི་གི་སྒང་ནས་དེ་དང་སྔགས་མི་འགལ་བ་སྒྲུབ་དགོས་རེད་པ་ད། ཞེས་གསུངས་པ་ལྟར་སངས་རྒྱས་སུ་བགྲོད་པའི་ལམ་གྱི་གཞུང་ཤིང་ལྟ་བུ་ཡིན་པས་དོར་དུ་མི་རུང་ངོ་། འདི་ཉིད་རྡོ་རྗེ་ཐེག་པ་ལས་ཀྱང་མང་དུ་བཀའ་སྩལ་བས་ན་མདོ་རྒྱུད་གཉིས་ཀའི་ལམ་ཐུན་མོང་བའོ། ཟེར་དུས་ད་ཕ་རོལ་ཏུ་ཕྱིན་པའི་ལམ། རྒྱལ་བའི་ཡུམ་ཕ་རོལ་ཏུ་ཕྱིན་པའི་ག་རེ་ཟེར་དགོས་རེད། ད་མདོ་གི་ནང་ལོགས་ནས་གསུངས་པ་ཙམ་མ་ཟད། ཨ་ནི་རྒྱུད་ཀྱི་ནང་ལོགས་ནས་ཨ་ནི་ད་ལྟ་འདི་གི་དོན་དག་དང་གཅིག་པ་གཅིག་རྐྱང་སངས་རྒྱས་པ་ལ་ཨ་ནི་ད་ཕ་རོལ་ཏུ་ཕྱིན་པའི་ལམ་འདི་དགོས་ཀྱི་རེད་ཟེར་ལབ་ནས་ཡང་དང་ཡང་དུ་ཨ་ནི་གསུངས་རེད། མང་དུ་བཀའ་སྩལ་བས་མདོ་རྒྱུད་གཉིས་ཀ་གི་ལམ་ཐུན་མོང་བའོ་ཟེར། ད་ཡིན་དུས་དེ་ཡི་སྟེང་དུ། ད་མདོ་རྒྱུད་གཉིས་ཀའི་ལམ་ཐུན་མོང་བ་ཡིན་མཁན་དེ་སུ་རེད། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་རེད་བ། ཡིན་དུས་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་གི་སྟེང་དུ། ཨ་ནི་ང་རང་ཚོ་གསང་སྔགས་ཀྱི་ལམ་གྱི་སྣོན་པ་བརྒྱབ་པ་ཡིན་ན། གསང་སྔགས་ཀྱི་ལམ་གྱི་སྣོན་པ་ག་འདྲ་རྒྱག་དགོས་རེད་ཟེར་ན། ཨ་ནི་ཐུན་མོང་མ་ཡིན་པ་གི་ཨ་ནི་དབང་ཞུས། དམ་ཚིག་དང་སྡོམ་པ་དེ་ཚོ་ཕ་གི་ཚུལ་བཞིན་དུ་བསྲུང་། ཨ་ནི་དེ་ནང་བཞིན་ལམ་རིམ་པ་གཉིས་ལ་ཕ་གི་བསླབ་བྱས་དེ་འདྲས་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཕ་གི་མྱུར་དུ་ཨ་ནི་ཐོབ་ཀྱི་རེད། སངས་རྒྱས་སུ་བགྲོད་པ་མྱུར་བ་ཡིན་གྱི། དེ་མ་ཡིན་པ། ཕ་རོལ་ཏུ་ཕྱིན་པའི་ཐེག་པ་གི་ཕ་གི་གཞི་རྩ་དེ་མེད་པ་བྱས་བྱས་ལམ་ཐུན་མོང་བ་དོར་བཞག་ན་ཨ་ནི་དཔེ་མི་སྲིད་ད་ནོར་འཁྲུལ་ཆེན་པོ་རེད། རེད་བ། ད་ནོར་འཁྲུལ་ཆེན་པོ་ཡིན་སྟངས་ག་རེ་རེད། མདོ་དང་འགལ་སོང་། སྔགས་དང་འགལ་སོང་། ཆ་ཚང་དང་འགལ་སོང་། ཡ་གི་སྒང་ལ་སྔགས་ཀྱི་ལུང་མང་པོ་དྲངས་སོང་། འདི་ཚང་མ་དང་འགལ་འགྲོ་གི་རེད་བ། ཕ་རོལ་ཏུ་ཕྱིན་པའི་ལམ་དེ་ཕར་དོར་ནས་སྔགས་ཉམས་ལེན་བྱེད་མཁན་ཚོ་ཚང་མ་འགལ་འགྲོ་གི་རེད། འོ་དེ་ནང་བཞིན་མདོ་གི་ནང་ལོགས་ལ་རྒྱལ་བའི་ཡུམ་ལས་རྒྱལ་བ་འདས་དང་མ་བྱོན་ཚང་མ་བྱུང་ས་གི་ཕ་རོལ་ཏུ་ཕྱིན་པའི་ལམ་རེད་གསུངས་དུས་ད་འདི་གི་དོན་དག་དེ་དང་འགལ་འགྲོ་གི་རེད། བྱས་ཙང་ད་དོན་དག་དེ་ཚོ་དང་འགལ་ནས་ནོར་བ་ཆེན་པོ་རེད་ཟེར་གི་རེད། ལམ་དེ་འདྲའི་ཉམས་ལེན་བྱེད་སྟངས་དེ་དཔེ་ནོར་འཁྲུལ་ཆེན་པོ་རེད། ལམ་ཐུན་མོང་བ་དོར་ན་ནི་ནོར་བ་ཆེན་པོའོ། འོ་འདི་བར་དུ་ཕ་རོལ་ཏུ་ཕྱིན་པའི་ལམ་གྱི་ཁྱད་ཆོས་གཟུགས་རིས་ངོ་བོ་འདྲ་བོ་དེ་གསུངས་ནས་ཨ་ནི་རྡོ་རྗེ་ཐེག་པ་དང་མི་འགལ་བ་དེ་ཕར་སྒྲུབ་པ་བྱེད། ད་འདི་བར་དུ་ཆ་ཚང་སྒྲུབ་ཚར་བ་ཡིན་པར་མདོར་ན། མདོ་སྔགས་གཉིས་མི་འགལ་བ་དོན་དག་འདྲ་བོ་དེ་འདི་བར་དུ་སྒྲུབ་ཚར་བ་ཡིན་པར་ད། ད་དེ་ནི་དེ་ལྟ་བུའི་གོ་བ་མ་རྙེད་ན་ཟེར་འདི་ནི་འགོ་བཙུགས་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་སྒང་ལ་ཡ། ཁ་སང་མ་ང་ཚོ་བཤད་ཡ་གི། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དབང་དུ་བྱས་ནས་ཐེག་པ་ཆེ་ཆུང་མི་འགལ་བ། དེ་སྒྲུབ་ཚར་བ་བྱས། དེ་ནས་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་། རེད་བ། འབྲས་བུ་རྡོ་རྗེ་ཐེག་པ་གཉིས་པོ་དེ་མི་འགལ་བ་དེ་ཡང་སྒྲུབ་ཚར་བ་བྱས། ད་དེ་འདྲ་ཟེར་ནས་མི་འགལ་བ་སྒྲུབ་པ་ནང་བཞིན་བྱས་ཀྱང་ང་ཚོས་གོ་དགོས་ཀྱི་རེད་ཟེར་གོ། ཐེག་པ། རེད་བ། ཐེག་པ་ཆེ་ཆུང་མི་འགལ་བ། མདོ་སྔགས་གཉིས་མི་འགལ་བ་དེ་ཚོ་ང་ཚོས་གོ་དགོས་ཀྱི་རེད། གལ་སྲིད་དེ་འདྲའི་གི་གོ་བ་དེ་མ་རྙེད་ན་ཉེན་ཁ་ག་རེ་ཡོད་རེད་ལབ་ན། ཨ་ནི། འོ་འདི་གསུང་གོ། དེ་ལྟ་བུའི་གོ་བ་མ་རྙེད་ན་ཟེར་ལབ་དུས་ད་ཡ་གི་དེ་ལྟ་བུའི་གོ་བ་ལབ་ཡ་དེ་སྒང་གི་དེ་ཆ་ཚང་དེ་བྱས། དེ་འདྲའི་མ་རྙེད་ན་སྐྱོན་ག་རེ་ཡོད་རེད་ལབ་དུས་ད་ཉེན་ཁ་དེ་གསུང་གོ་རེད་ད། དེ་ལྟ་བུའི་གོ་བ་མ་རྙེད་ན་ཆོས་རེ་རེ་ལ་ངེས་པ་ལྟར་སྣང་རྙེད་པ་ན་ཞེན་སྣང་སྤོང་ཞིང་ཁྱད་པར་དུ་ཐེག་པ་གོང་མ་ལ་མོས་པ་ལྟར་སྣང་ཞིག་སྐྱེས་པ་ན་རིམ་པ་ལྟར་ཐེག་དམན་གྱི་སྡེ་སྣོད་དང་ཕ་རོལ་ཏུ་ཕྱིན་པ་རྣམས་སྤོང་ཞིང་སྔགས་ལ་ཡང་རྒྱུད་སྡེ་འོག་མ་གསུམ་ལ་སོགས་པ་སྤོང་བར་འགྱུར་བས་འབྲས་ཆེ་ལ་འབྱུང་ཉེ་ཞིང་རྣམ་པར་སྨིན་པ་ཆེས་ལྕི་བས་ཆོས་སྤོང་བའི་ལས་ཀྱི་སྒྲིབ་པ་ཆེན་པོ་གསོག་པར་འགྱུར་ཏེ་དེ་ཡི་ཁུངས་ནི་འོག་ཏུ་སྟོན་པར་འགྱུར་རོ། ཉེན་ཁ་དེ་གསུངས་རེད། ད་འོ་ན། ང་ཚོ་ག་འདྲས་བྱེད་དགོས་རེད། ད་ཉེན་ཁ་དེ་འདྲས་ཅིག་ཡོད་རེད། ཨ་ནི་ང་ཚོ་ག་འདྲས་བྱེད་དགོས་རེད་ལབ་དུས་ཉེན་ཁ་དེ་འདྲས་ཅིག་ཡོད་དུས་ད་ང་ཚོ་ཉམས་ལེན་ག་འདྲས་ཅིག་བྱེད་དགོས་རེད་ཟེར་ན་ད་རྗེ་རིན་པོ་ཆེ་གིས་འདི་ནི་མར་བསླབ་བྱ་བསྐྱོན་དགོས་རེད། ང་རང་ཚོ་དེ་འདྲས་ཉམས་ལེན་བྱེད་དགོས་རེད། དེའི་ཕྱིར། དམ་པའི་མགོན་ལ་བརྟེན་ནས་གསུང་རབ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་འགྱུར་བའི་ཚུལ་ལ་ངེས་པ་བསྟེན་པར་བྱས་ལ། ད་ལྟ་ཉམས་སུ་ལོངས་པ་ན་ཉམས་སུ་བླངས་ཤིང་དངོས་སུ་འཇུག་ལྡོག་མ་ནུས་པ་རྣམས་ཀྱང་རང་ཉིད་ཀྱིས་འཇུག་ལྡོག་མི་ནུས་པ་རྒྱུ་མཚན་བྱས་ནས་མི་སྤོང་བར། དེ་དག་ལ་དངོས་སུ་འཇུག་ལྡོག་གི་སྒོ་ནས་ཉམས་སུ་ལོན་པ་ཞིག་ནམ་ཞིག་འོང་སྙམ་དུ་བསམས་ནས་དེ་ཡི་རྒྱུར་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དང་སྨོན་ལམ་གདབ་པར་བྱའོ། དེ་ཡིས་ནི་རིང་པོ་མི་ཐོགས་པར་བློ་ཡི་མཐུ་ཇེ་ཆེར་ཇེ་ཆེར་སོང་སྟེ་དེ་དག་ཐམས་ཅད་ཉམས་སུ་ལེན་ནུས་པར་ཡང་འགྱུར་རོ། འོ་འདི་མ་རེད་བར་དུ་ད་ང་རང་ཚོ་ལ་བི་གའི་ཉེན་ཁ་འདི་ལ་མ་འགྲོ་བ་བྱས་བྱས། ཨ་ནི་ཉེན་ཁ་འདི་ལ་མ་འགྲོ་བའི་སྒོ་ནས་ཨ་ནི་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ན་དུས་རྒྱུན་ཉམས་ལེན་བྱེད་སྟངས་ད་རྡོག་རྡོག་འདྲ་བོ་ད་དེ་དོན་དག་འདྲ་བོ་དོན་ཚན་བཞི་ཡོད་རེད་ད། འོ་འདི་ཨ་ནི་གསུངས་པ་ཡིན་པ་རེད་ད། ད་འདི་གི་དེ་འདྲས་ཀྱི་ད་བི་གའི་བསྟན་པ་ཐམས་ཅད་འགལ་བ་མེད་པ་ཨ་ནི་བི་གའི་ཚུལ་བཞིན་དུ་ཨ་ནི་རྟོགས་མཁན་རྟོགས་ཡག་འདི་རྟོགས་ན་ག་འདྲས་ཅིག་ཡོད་རེད་ཟེར་ལབ་ན་རྟོགས་ཚར་བའི་རྗེས་ལ་གྲུབ་འབྲས་འདྲ་བོ་ག་འདྲས་ཅིག་ཐོན་ཡག་ཡོད་རེད་ཟེར་ན། ཨ་ནི་སྟོན་པ་རིན་པོ་ཆེ་གིས་ཨ་ནི་བི་གའི་ཞལ་ནས་ཡ་རེད་བ། ཇོ་བོ་ལ་ཡ་བསྟོད་པ་ཇོ་བོ་ད་བསྟན་པ་ཐམས་ཅད་འགལ་བ་མེད་པ་གཟིགས་ཡོད་རེད། གཟིགས་ཡོད་བཟོ་འདྲ་བོ་བྱེད་ཅིག་ད་ཡ་ཇོ་བོ་ལ་བི་གའི་བསྟོད་ཚིག་ཡོད་རེད་བ། ག་རེ་ཟེར་གི་ཟེར་ན་སྟོན་པ་རིན་པོ་ཆེ་ཞལ་ནས་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ངའི་བླ་མ་ཟེར་ནས་ཨ་ནི་ཇོ་བོ་རྗེ་ལ་ཡ་འདི་ཞུ་གི་འདི་གསུང་གི་ཡོད་རེད་བ། འབྲོམ་སྟོན་པས། བྱས་ཙང་འབྲོམ་སྟོན་པས་ཇོ་བོ་རྗེ་ལ་འདི་གསུང་ཡ་འདི་གི་ག་རེ་ཟེར་གི་ཡོད་རེད་ལབ་དུས་ད་བསྟན་པ་ཐམས་ཅད་འགལ་བ་མེད་པ་རྟོགས་ཡ་གི་ཡོན་ཏན་འདྲ་བོ་དེ་འདྲས་ཅིག་ད་འདི་གི་བསྟན་གི་ཡོད་རེད་ད། ཇོ་བོ་རྗེ་ལ་བི་གའི་བསྟན་པ་ཐམས་ཅད་འགལ་བ་མེད་པ་རྟོགས་ཐུབ་ཡ་དེ་འདུག་དཔེ་རེད་ཟེར་ཡ་ཅིག་ད་ཡ་མཚན་ཡ་ཅིག་གི་ཇོ་བོ་རྗེ་ལ་ཡ་འབྲོམ་སྟོན་པས་ཡ་ཞུ་གི་ཡོད་རེད་བ། འོ་དེ་འདྲས་ཀྱི་ད་ཡོན་ཏན་འདི་ང་རང་ཚོས་བསྟན་པ་ཐམས་ཅད་འགལ་བ་མེད་པ་རྟོགས་ཐུབ་ན། ཇོ་བོ་རྗེ་གི་ག་རེ་ཟ་འབྲོམ་སྟོན་པ་གིས་ཇོ་བོ་རྗེ་ལ་ཡ་ཞུ་ཡ་གི་ཨ་ནི་བི་གའི་ཡོན་ཏན་འདྲ་བོ་དེ་ང་ཚོ་ལ་ཚང་ཡོང་གི་རེད་ཟེར་གི་ཡོད་རེད་ད། ཚང་ཡོང་གི་རེད། ཨ་ནི་སྤྱིར་བཏང་ཇོ་བོ་རྗེ་རང་ཉིད་ཨ་ནི་བསྟན་པ་ཐམས་ཅད་འགལ་བ་མེད་པ་རྟོགས་ཡག་གི་ཡོན་ཏན་འདི་ཡོད་ཙང་ཁོང་གི་གསུང་དེ་ཚོ་གིས་བསྟན་པ་ཐམས་ཅད་འགལ་བ་མེད་པ་རྟོགས་ཐུབ་ཡག་ང་རང་ཚོ་ལ་རྟོགས་ཐུབ་ཡག་བྱེད་ཡག་གི་ནུས་པ་ཡོད་རེད། ཡིན་དུས་ང་རང་ཚོ་བཀའ་གདམས་པའི་བི་གའི་རེད་བ། ཇོ་བོ་བཀའ་གདམས་པའི་བི་གའི་རྗེས་སུ་འགྲོ་བ་ཡིན་ན་ཨ་ནི་བསྟན་པ་ཐམས་ཅད་འགལ་བ་མེད་པ་རྟོགས་ཐུབ་ཡག་ང་ཚོ་ཆགས་ཀྱི་རེད། འོ་དེ་འདྲའི་ཅིག་གོ་དགོས་རེད་ད། ཚིག་འདི་དཔྱད་གཞི་ཆེ་བ་ཡིན་ནོ། ཨ་ལས་དེ་མཚམས་ཅིག་བཞག་ན། ད་ལྟ་འདི་འགྲེལ་བཤད་རྒྱས་པ་འདི་འོག་ནས་ག་ལེ་བརྒྱབ་ན་འགྲིག་གི་འདུག་ཤོ་ཤེས་ཤེས། ཁ་ཤས་ཤིག་འདུག་ཁྱེད་རང་དྲི་བ་འདི་མར་ཀློག་བྱས་ན་ཨ་ནི་དྲི་བ་རེ་རེ་ཀློག་ལན་རེ་རེ་བརྒྱབ་བཞག་དེ་ཏོག་ཙམ་གོ་ནོར་ཐེབས་ཡིན་ས་རེད། རང་ཅག་ལ་ཨ་ནི་བི་གའི་ཉན་ཐོས་ཀྱི་ཡོན་ཏན་ད་ཡོད་ད་ཡོད་དེ། དེ་ལས་ལྷག་པ་ཡོད་རེད་ཟེར། ངས་ད་ཅི་འདི་ལབ་དགོས་རེད། དེ་ལས་ལྷག་པ་ཡོད་རེད། ཡིན་དུས་ཉན་ཐོས་དགྲ་བཅོམ་པ་གི་ཆོས་སྟོན་ཡག་གི་ནུས་པ་ག་འདྲ་ཅིག་ཡོད་ན་དེ་ཚོ་ད་ལོས་ཡོད་དེ། དེ་ལས་ལྷག་པ་ཡོད་རེད། དེ་ལས་ལྷག་པ་ག་རེ་ཡོད་ལབ་ན། ཉན་ཐོས་ལ་སྒྲ་མེད་ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་ཆོས་སྟོན་ཡག་གི་ནུས་པ་དེ་ཡོད་མ་རེད་ཟེར་གོ། རང་རྒྱལ་ལ་སྒྲ་མེད་ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་ཆོས་སྟོན་པ་དེ་ཨ་ནི་ཡོད་རེད་ཟེར་གོ། ལྷག་པ་ཞིག་གིས་ཤེས་དགོས། ག་རེ་རེད་ལབ་དུས་རང་རྒྱལ་གྱི་ཁོ་ཕ་གི་ཉམས་ལེན་བྱས་པའི་གནས་སྐབས་ལ་ཁོ་རང་སྤྱིར་བཏང་ཁོ་རང་ཁྱད་ཆོས་དེ་གཞན་དག་མཉམ་དུ་མ་འགྲོགས་པ་བྱས་ཁོ་རང་གཅིག་པུ་ཉམས་ལེན་བྱེད་ཡག་གི་ད་བསམ་བློ་བཏང་མཁན་ཅིག་རེད་པ། དེ་འདྲའི་གི་བསམ་བློ་བཏང་ཡག་དེ་འདྲའི་གི་ཕ་གི་གཤིས་ཀ་ཁོ་རང་གི་ཁམས་མོས་པ་འདྲ་བོ་དེ་འདྲའི་ཅིག་ཡོད་ཙང་། མཐར་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས་ཀྱི་བཤད་མ་དགོས་ཡ་བྱས་བྱས། ལུས་ཁོ་རང་གི་སྒོ་ནས་ཆོས་སྟོན་ཐུབ་ཡག་གི་དེ་འདྲའི་ནུས་པ་ཅིག་ཡོད་རེད། ག་རེ་ཟེར་ན་ཁོ་སྐད་ཆ་བཤད་ཡ་དེ། ཕ་གི་ཀུན་སློང་རྟོག་དཔྱོད་ལ་བརྟེན་དགོས་རེད་པ། རྟོག་པ་དང་དཔྱོད་པ་ལ། ཀུན་སློང་རྟོག་པ་དང་དཔྱོད་པ་ལ་ལྟོས་དགོས་ཀྱི་ཡོད་ཙང་། ཀུན་སློང་རྟོག་པ་དང་དཔྱོད་པ་ལ་ལྟོས་ཡ་དེ་ཁོ་དགའ་བོ་ཞེ་དྲག་ཡོད་མ་རེད། འོ་དེ་འདྲས་སོང་ཙང་། རང་རྒྱལ་དགྲ་བཅོམ་པ་ལ་ཁོ་རང་དེ་འདྲས་ཀྱི་ཁྱད་ཆོས་ཅིག་རེད་བ། སློབ་པ་ལམ་གྱི་གནས་སྐབས་སུ་ཁོ་རང་གི་གཤིས་ཀ་དེ་འདྲས་ཅིག་ཡོད་རེད། མཐར་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས་ཁོ་དེ་འདྲས་ཀྱི་ཡོན་ཏན་ཅིག་ཐོབ་རྒྱུ་ཡོད་རེད་ད། དེ་ཁྱད་པར་དུ་འཕགས་པའི་སྐད་ཆ་ཞིག་ཡོད་རེད་ད། དེ་ནང་བཞིན་ད་རྫུ་འཕྲུལ་དེ་འདྲས་ཡང་ཉན་ཐོས་ལས་ལྷག་པའི་ཕ་གི་རྫུ་འཕྲུལ་ཨ་ནི་འདྲ་མི་འདྲ་སྟོན་ཡ་དེ་འདྲས་གསུང་རྒྱུ་ཡོད་རེད་ད། འོ་ཡིན་དུས་དེ་འདྲའི་ཁྱད་པར་དུ་འཕགས་པ་དེ་བཤད་པ་རེད། དེ་གཅིག་བྱས་ན་གོ་ནོར་ཐེབས་ཡོད་ཀྱི་རེད། དེ་འདྲ་མ་རེད་ཟེར། དྲི་བ་གཉིས་པ་དེ་རེད། 第二个问题是轮回里面的快乐吗？听起来轮回的快乐是快乐呢，可是呢，不形成出离心的障碍。那如果说呢，我轮回里面的生活都很快乐、幸福美满的时候，我应该如何面对？ ད་འདི་འཁོར་བའི་བདེ་བ་དང་འཕྲད་ཡོང་དུས་ག་ལ། ང་རང་ཚོ་ད་ལྟ་བདེ་བ་ལབ་བསྡད་ཡ་དེ་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གང་རུང་ཅིག་རེད་དེ་རེད་ད། ཡིན་དུས་ད་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་གང་རུང་ཅིག་རེད་དེ་ཡོད་ཙང་། ད་འདི་ཡིན་པ་དེ་ང་ཚོས་བསམ་བློ་བཏང་བྱས། ད་འདི་ཡིན་པ་བསམ་བློ་བཏང་ཡ་འདི་ལམ་རིམ་ནང་ལོགས་ལ་བཤད་བཞག་ཡ་ནང་བཞིན་སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་དང་ད་དེ་འདྲས་ཀྱི་ཕ་གི་གཞི་འབྱུང་བསྡད་ཡ་གི་བྱེད་པ་པོ་ཡིན་བསྡད་པ་བསམ་བློ་བཏང་དགོས་རེད། ཨ་ནི་གཉིས་ནས་ད་ལྟ་ག་རེ་ཟེར་དགོས་རེད། རྒྱུ་འབྲས་ཀྱི་རེད་བ། རྟེན་འབྲེལ་གྱི་རྣམ་གཞག་དེ་བསམ་བློ་བཏང་དགོས་རེད་ད། ཁོ་རང་ད་ལྟ་གནས་སྐབས་འདི་རེད་དེ། ཁོའི་གི་འབྲས་བུ་ང་ཚོར་ག་རེ་ག་རེ་ག་རེ་བྱེད་ཀྱི་འདུག་དེ་ཐག་རིང་པོ་བསམ་བློ་བཏང་བྱས། དེ་འདྲས་ཀྱི་ཕ་གི་ཐག་རིང་པོ་གི་རྒྱུ་འབྲས་ཀྱི་གནས་སྟངས་དེ་བསམ་བློ་བཏང་ན་ཨ་ནི་ཁོས་ང་ཚོ་ལ་ཕུགས་ནས་ཡག་ག་ཅིག་རྒྱུན་ནས་བྱེད་དགོས་མ་རེད་ད། ཕུགས་ནས་ཡག་ག་ཅིག་བྱེད་ཀྱི་མེད་ཙང་ཐག་རིང་པོ་ལ་ཕར་བསམ་བློ་བཏང་ནས་ཨ་ནི། རྒྱུ་འབྲས་ཀྱི་གནས་སྟངས་དེ་ཕ་གི་ཐག་རིང་པོ་ལ་བསམ་བློ་བཏང་བྱས། དཔེར་ན་ང་ཚོ་འདི་འདུག་བ། དཔེ་འདྲ་ཅིག་ཆ་བཞག་ན་ང་ཚོ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་ཡ་ཅིག་སྒོམ་དགོས་ཀྱི་འདུག་བ། རྟེན་འབྲེལ་གཅིག་པུ་སྒོམ་པས་འགྲིག་མི་འདུག་ལུགས་འབྱུང་ལུགས་ལྡོག་སྒོམ་དགོས་རེད་ཟེར་གི་འདུག་ལུགས་འབྱུང་ལུགས་ལྡོག་སྒོམ་དགོས་རེད་ཟེར་གི་འདུག་མགྱོགས་པོ་སྒོམ་དགོས་རེད་ཟེར་གི་འདུག་མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ལ་བརྟེན་ནས་རྣམ་ཤེས། རྣམ་ཤེས་ལ་བརྟེན་ནས་ག་རེ་ཟ། རྣམ་ཤེས་ལ་བརྟེན་ནས་མིང་གཟུགས། མིང་གཟུགས་ལ་བརྟེན་ནས་སྐྱེ་མཆེད། སྐྱེ་མཆེད་ལ་བརྟེན་ནས་རེག་པ། ཚོར་བ། སྲེད་པ། ལེན་པ། སྲིད་པ། སྐྱེ་བ། རྒ་ཤི་ལ་མགྱོགས་པོ་སྒོམ། ཡང་རྒ་ཤི་ནས་ཡང་ཡང་མགྱོགས་པོ་སྒོམ་བྱས། དེ་འདྲའི་མགྱོགས་པོ་སྒོམ་ཡ་དེ་ཁོ་ཁྱད་པར་ཅིག་ཡོད་རེད། ཁྱད་པར་ག་རེ་ཡོད་རེད་ལབ་དུས། འབྲས་བུ་དེ་མཐོང་ཡོང་དུས་ནས་རྒྱུ་དེ་དྲན་ཐུབ་ཡ་ཞིག་རེད་བ། དཔེར་ན་རྒ་ཤི་མཐོང་ཡོང་དུས་ནས་མ་རིག་པ་དྲན་བསྡད་ཡ། ཉོན་མོངས་དྲན་བསྡད་ཡ་ཞིག་ཉོན་མོངས་མཐོང་ཡོང་དུས་ནས་རྒ་ཤི་དྲན་བསྡད་ཡ་ཞིག་སྡུག་བསྔལ་འབྲས་བུ་དེ་མཐོང་ཐུབ་ཡ་ཞིག་དེ་འདྲས་ཀྱི་ཕ་གི་བློ་རྩལ་སྦྱང་དགོས་རེད་བ། དེ་འདྲས་སྒོམ་དགོས་རེད། བྱས་ཙང་དེ་འདྲས་སྒོམ་དུས་ཁོ་ཕ་གི་དེ་ལ་བརྟེན་ནས་འདི། དེ་ལ་བརྟེན་ནས་འདི། དེ་ལ་བརྟེན་ནས་འདི། དེ་ལ་བརྟེན་ནས་འདི་ཟེར་ལབ་བྱས་སྒོམ་སྒོམ་སྒོམ་བྱས་རྗེས་ལ་འདི་མཐོང་ཡོང་དུས་ནས་ས་ཕ་གི་ཐག་རིང་པོ་འདི་གི་འབྲས་བུ་ཚང་མ་མཐོང་ཐུབ་ཡ་གི་དེ་འདྲས་ཀྱི་བློ་སྦྱང་དགོས་རེད་ད། རེད་བ། དཔེར་ན་འདོད་ཆགས་མཐོང་ཡོང་དུས་ནས་འདོད་ཆགས་ཀྱི་འབྲས་བུ་ཕ་གི་དམྱལ་བ་དང་ངན་སོང་སྡུག་བསྔལ་ག་རེ་ཡོད་ན་དེ་ཚོ་ཚང་མ་ཕ་གི་མཐོང་ཐུབ་པའི་བཟོ་འདྲ་ཞིག་འདོད་ཆགས་ཁོ་རང་མཐོང་ཡོང་དུས་ནས་འདི་ཕ་གི་ལམ་སང་སེམས་ནང་ལོགས་སྐད་ཅིག་ད་ག་རང་ལ་དྲན་ཐུབ་ཡ་ཞིག་ཁོ་ག་རེ་ལབ་ན་དང་པོ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ནང་བཞིན་སྒོམ་དགོས་ཀྱི་རེད། དེ་ལ་བརྟེན་ནས་འདི། དེ་ལ་བརྟེན་ནས་འདི། རེད་བ། དཔེར་ན་འདོད་ཆགས་ལ་བརྟེན་ནས་ཨ་ནི་ག་རེ་ག་རེ་གི་འབྲས་བུ་དེ་ཨ་ནི་ཐ་མ་ག་རེ་ཕ་གི་རེད་བ། ཕ་གི་ག་རེ་ཟེར་དགོས་རེད་ད། ཕ་གི་འབྲས་བུ་ཕ་གི་སྡུག་བསྔལ་མི་བཟད་པ་ཨ་ནི་མྱོང་བསྡད་ཡ་འདི་ཕ་གི་ཕར་མཚམས་སྦྱར་བྱས། དེ་འདྲས་ཀྱི་བློ་དེ་སྦྱང་དགོས་ཀྱི་རེད་ཟེར་གྱི་རེད། དེ་འདྲའི་བློ་དེ་སྦྱངས་ཚར་དུས། གནས། ཕ་གི་ཁོས་ཡུལ་གནས་སྐབས་མཐོང་ཡ་འདི་ག་རེ་ཟེར་དགོས་རེད། ཁ་ཐུག་ཡུལ་དེ་མཐོང་པ་ད་ག་རང་ལ་ཁོ་དང་འབྲེལ་བ་ཡོད་མཁན་གྱི་ཕུགས་ཀྱི་གནས་སྟངས་ཆ་ཚང་མཐོང་ཡོང་གི་རེད་ད། འོ་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ན། ཨ་ནི། ད་འཁོར་བའི་བདེ་བ་དེ་ཁ་ཐུག་དེ་ཁ་ཐུག་དེ་ལ་སྐྱིད་མདོག་ཁ་པོ་ཅིག་ཁོ་ཚོར་བ་བདེ་བ་ཅིག་ཡོད་རེད་དེ། ཕུགས་ཀྱི་གནས་སྟངས་དེ་མཐོང་ཐུབ་ཀྱི་ཡོད་དུས་ཨ་ནི་བློ་འདི་འགྱུར་གྱི་མ་རེད་ད། རེད་བ། འདི་གི་ཡིད་འཕྲོག་བྱས་དེ་དང་ཨ་ནི་མི་འབྲལ་བར་འདོད་པའི་སྲེད་པ་དེ་ཡང་སྐྱེ་གི་མ་རེད། འོ་དེ་འདྲས་ཟེར་ནས་སྦྱང་དགོས་ཀྱི་རེད། བློ་སྦྱང་དགོས་ཀྱི་རེད། 第三个问题要问的，显密二乘最大的差别，只有成佛速度的差别吗？如果我只有修显教胜门，我能不能成就佛果呢？特别是格鲁派的教法，是不是特别重视呢显教这个胜门的实修？如果按照仁波切刚才提到的，那是不是说呢，在下士中士道的前面呢，要先学习上士的道路，或者说呢，学大乘之前先学习密乘的道路，到底是怎么样子的情况呢？ ཨོ་ཡ། ད་དེ་ལ་མདོ་སྔགས་གཉིས་ཀྱི་ཁྱད་པར་ལབ་དུས་ག་ལ། རེད་པ། གསང་སྔགས་ཀྱི་ཉམས་ལེན་འདི། ཁོ་རང་ཉམས་ལེན་བྱེད་ཡ་ཁོ་རང་བཤད་ཡོང་དུས་ནས་མདོ་གཞི་རྩ་ཁོ་རང་མ་བྱས་རང་བྱས་ཅིག་རེད་དེ་རེད་མ་གཏོགས་ཁོ་ལོགས་ཀ་ཅིག་ཆགས་ཡོད་མ་རེད། ད་འདི་སོ་སོ་གི་གསང་སྔགས་ཉམས་ལེན་བྱེད་ཡ་འདི། བྱེད་སྟངས་འདི་ཤེས་ན་དེ་འདྲ་ཅིག་ཡོད་རེད། ད་བྱེད་སྟངས་མ་ཤེས་ན་མདོ་གཞི་རྩ་བྱས་བསྡད་པ་དེ་གོ་ཐུབ་མ་རེད་པ། ཕ་གི་ཡག་པོ་ཅིག་ཤེས་ན་ཨ་ནི་གསང་སྔགས་ཀྱི་ཉམས་ལེན་འདི་མདོ་ཕ་གི་གཞི་རྩ་བྱས་ནས་ཡོང་བསྡད་ཡ་ཅིག་དཔེ་འདྲ་ཅིག་ཆ་བཞག་ན་ང་རང་ཚོས་གསང་སྔགས་ཀྱི་ཉམས་ལེན་ག་འདྲས་ཅིག་བྱས་ན། སྟོང་ཉིད་དང་བྱང་ཆུབ་ཀྱི་སེམས་གཞི་རྩ་བྱས་ཏེ་དགོས་ཀྱི་རེད་མ་གཏོགས་སྟོང་ཉིད་དང་བྱང་ཆུབ་སེམས་གཞི་རྩ་མ་བྱས་ནས་ད་གསང་སྔགས་ཀྱི་ཆོས་ཅིག་མེད་པ་ཡིན་པ་རེད། ལྷ་ཅིག་སྒོམ་ཡོང་དུས། ལྷ་དེ་སྒོམ་ཡོང་དུས་ག་ལ་ང་རྫོགས་བྱང་ཐོབ་ཀྱི་ཡོད་ཟེར་བ་རེད། གསང་སྔགས་ནང་ལོགས་ལ་ལྷ་སྒོམ་ཡས་མང་ཆེ་བ་རེད་འདུག་བ། ང་རྫོགས་བྱང་། ང་ལྷ་དེ་གི་ངོ་བོ་ལ་སྒོམ་ཡོང་དུས་ང་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་དེ་སླེབས་དགོས་ཀྱི་རེད་མ་གཏོགས། སོ་སོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་དེ་མེད་ནས་ལྷ་སྒོམ་བསྡད་ཡ་ཅིག་ནོར་རེད་ད་དེ། དེ་ནང་བཞིན་སྒོམ་ཡོང་པའི་གནས་སྐབས་ལ་ཨ་ནི་སྒོམ་མཁན་པའི་བློ་སྒོམ་ཡོང་དུས་པའི་བདེན་འཛིན་གྱི་སྤྲོས་པས་མ་བསླད་པ་བྱས་བྱས་སྟོང་པའི་ངང་ལས་ཟེར་ཡ་ཅིག་སྒོམ་དགོས་ཀྱི་རེད་མ་གཏོགས། ཁ་ཐུག་པའི་ལྷ་དེ་སྒོམ་ཡ་ཅིག་ཡོད་མ་རེད། འོ་དེ་ཡིན་ཙང་སྟོང་ཉིད་པའི་མེད་ཐབས་མི་རུང་བ་ཅིག་རེད། ཡིན་དུས་སྟོང་ཉིད་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མེད་ཐབས་མི་རུང་བ་ཅིག་ད་གསང་སྔགས་པའི་ཉམས་ལེན་བྱེད་སྟངས་དངོས་གནས་བཤད་པ་ཡིན་ན་དེ་འདྲ་ཅིག་རེད་འདོད་ས་རེད། ཡིན་ན་ཡང་གསང་སྔགས་ཕ་གི་དེ་མ་བྱས་བྱས་བྱས་ཁོ་རང་ལྷ་དང་ད་ཕ་གི་དཀྱིལ་འཁོར་དང་ཨ་ནི་ཕ་གི་ཆོ་ག་དང་དེ་འདྲ་རྐྱང་རྐྱང་དེ་གཅིག་པུ་ཙམ་ཅིག་བཤད་བྱས། ཁོ་དངོས་གནས་ཉམས་ལེན་བྱེད་ཡག་གི་གནད་འགག་འདྲ་དེ་ཧ་མ་གོ་ན་ཨ་ནི་གསང་སྔགས་ད་ནོར་འགྲོ་གི་རེད། སྔར་ཇོ་བོ་རྗེ་གིས་གསུངས་རེད་བ། ད་རྒྱ་གར་ལ་ཨ་ནི་ཕྱི་པ་དང་ནང་པའི་ཁྱད་པར་འབྱེད་ཐུབ་མཁན། ཨ་ནི་ཤཱནྟི་པ་དང་ང་མ་གཏོགས་མེད། ད་ཤཱནྟི་པ་ནི་འདས་ཚར་རེད། ད་རྒྱ་གར་ལ་ཕ་གི་སྐྱོ་པོ་ཆགས་བསྡད་ཡོད་རེད་ཟེར་ནས་གསུངས་རེད་བ། བྱས་ཙང་དེ་ཕྱི་པ་དང་ནང་པ་འབྱེད་མ་ཐུབ་ཟེར་དེ་སྔགས་ནང་ལོགས་ལ་ཕ་གི་ང་རང་ཚོ་གི་སྦྱིན་སྲེག་སྲེག་ཡག་རེད། དཀྱིལ་འཁོར་བཞེངས་ཡག་རེད། དེ་ནང་བཞིན་ད་ཕ་གི་ཆོ་ག་གི་རིགས་ཕ་གི་ཞི་རྒྱས་དབང་དྲག་གི་ལས་རིགས་འདྲ་མི་འདྲ་སྒྲུབ་ཡག་དེ་ཚོ་ཚང་མ་ཕྱི་རོལ་པ་ནང་ལོགས་ལ་གཅིག་པ་གཅིག་རྐྱང་། འོ་ད་ཁྱད་པར་རྒྱུན་ནས་ཕྱེ་མ་ཐུབ་ཡ་དེ་འདྲ་ཡོད་པ་ཡིན་ས་རེད། ཡིན་དུས་དེ་འདྲའི་གི་སྒང་ནས་ད་ཁྱད་པར་དངོས་གནས་འབྱེད་ཐུབ་མཁན་དེ་ཁག་པོ་ཆགས་ཀྱི་ཡོད་ཙང་ཇོ་བོ་རྗེ་གིས་དེ་འདྲ་གསུངས་རེད་བ། འོ་དེ་ཟེར་ཡ་ནང་བཞིན་བྱས་ད་ཁྱད་པར་འབྱེད་ཤེས་མཁན་དངོས་གནས་གནས་ཚུལ་ཤེས་མཁན་ཅིག་ཡིན་ན་གསང་སྔགས་ཟེར་བསྡད་ཡ་དེ་ད་མདོ་ཕ་གི་མདོ་དེ་ཕ་གི་གསང་སྔགས་ཀྱི་གཞི་འདྲ་བོ་བྱས་བྱས། ཁོ་ག་རེ་ཁང་པ་འདྲ་ཅིག་ཡིན་ན་ཁང་པ་རྨང་གཞི་འདྲ་བོ་འདྲ་ཅིག་རེད་བ། ཁང་པ་རྨང་གཞི་དེ་མེད་ན་ཁང་པ་རྒྱབ་ཡ་ཡོད་མ་རེད་བ། ཁང་པ་གི་རྨང་གཞི་འོ་དེ་འདྲ་བོ་བྱས་ཆགས་བསྡད་ཡོད་རེད། ཆགས་བསྡད་པ་ཡོད་ས་རེད། དེ་འདྲ་ཡིན་ཙང་འདི་ཆོས་ལུགས་སྐད་ཆ་བཤད་ཡ་གལ་ཡོད་མ་རེད། དགེ་ལུགས་དང་བཀའ་བརྒྱུད་དང་རྙིང་མ་དང་ས་སྐྱ་དེ་འདྲ་སྐད་ཆ་བཤད་གལ་ཡོད་ས་མ་རེད། ཁོ་གསང་སྔགས་ཁོ་རང་དོན་དག་འདྲ་བོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། ཨ་ནི་སྤྱིར་བཏང་དགེ་ལུགས་ལ་ནི་གསར་པ་ཟེར་གལ་ཟེར་ཡ་གལ་ཡོད་མ་རེད། ཁོ་བླ་མ་ཚང་མ་དོན་དག་གཞན་པའི་གི་ས་སྐྱ་དང་ཨ་ནི་ད་བཀའ་བརྒྱུད་དང་འོ་དེ་འདྲས་ཀྱི་དེ་ནི་རྙིང་མ་དང་ད་དེ་འདྲས་ཀྱི་བླ་མ་རྗེ་རིན་པོ་ཆེ་གི་བླ་མ་མང་པོ་བསྟེན་བྱས་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ད་པའི་གི་དེ་ཚོ་གི་ཨ་ནི་བླ་མ་དེ་ཚོ་གི་པའི་གི་ཉམས་ལེན་ཁོ་རང་ལ་བསྟན་བཞག་པ་དེ་ཚོ་གི་ནང་ལོགས་ནས་ཨ་ནི་ད་ཡང་སྐབས་དང་དུས་ཀྱི་གདུལ་བྱ་ལ་དེ་འདྲས་ཅིག་གི་ཐབས་ལམ་ག་རེ་ཟེར་དགོས་རེད། ཚུར་སྙིང་པོ་འདྲ་བོ་ཅིག་ཚུར་བསྡུས་བྱས་རུབ་རུབ་བྱས་བྱས་ཡང་ཅིག་བཟོས་བཞག་ན་གདུལ་བྱ་ལ་ཕན་གྱི་རེད་དགོངས་བྱས་ཨ་ནི་ཡང་དགེ་ལུགས་ཟེར་ནས་ཆགས་རེད་མ་གཏོགས་དགེ་ལུགས་ཟེར་ནས་ཡང་དཔེ་ལོགས་ཀ་འདྲ་བོ་ཟེར་མཁན་མ་རེད་པ། ད་ཡིན་དུས་དེ་འདྲའི་འདྲ་བོ་ཅིག་རེད། དེ་ལན་འདྲ་བོ་དེ་སྡེ་ཚན་འདྲ་བོ་གཅིག་བྱས། ཨ་ནི་མདོ་སྔགས་གཉིས་སྔགས་ཀྱི་སངས་རྒྱས་མདོ་གཅིག་པུ་གཅིག་གིས་སངས་རྒྱས་ཐུབ་ཀྱི་མ་རེད་པས་ཟེར་ན། དེ་ད་གིན་ཟེར་ཡ་ནང་བཞིན་རེད། སངས་རྒྱས་ལ་སྐྱོན་ཐམས་ཅད་ཟད་ཡོན་ཏན་ཐམས་ཅད་རྫོགས་དགོས་ཀྱི་འདུག་ཨ། ཡིན་ན་མདོ་གི་སངས་རྒྱས་དེ་སངས་རྒྱས་རེད་དགོས་ཀྱི་རེད། ད་མདོ་གི་སངས་རྒྱས་དེ་སངས་རྒྱས་ཡིན་ན། ཕར་ཕྱིན་ཐེག་པའི་དབང་དུ་བྱས་པའི་སངས་རྒྱས་དེ་སངས་རྒྱས་ཡིན་ལབ་ན་ནི་ཡོན་ཏན་ཐམས་ཅད་རྫོགས་དགོས་ཀྱི་རེད། ཡོན་ཏན་ཐམས་ཅད་རྫོགས་དགོས་ཀྱི་ཡོད་ཙང་སྔགས་ག་རེ་ཟེར་དགོས། འབྲས་བུ་རྡོ་རྗེ་ཐེག་པའི་དབང་དུ་བྱས་པའི་ཨ་ནི་སྔགས་ཀྱི་ པའི་གི་ལམ་དེ་ཉམས་ལེན་བྱེད་དགོས་ཀྱི་རེད་མ་གཏོགས་ཉམས་ལེན་མ་བྱས་ན་དེ་ལ་བརྟེན་ནས་སྐྱེས་པའི་ཡོན་ཏན་དེ་ཚོ་སངས་རྒྱས་ལ་མེད་འགྲོ་གི་རེད། ཡིན་ཙང་ཨ་ནི་སངས་རྒྱས་ལབ་ཡ་དེ་ལ་ཡོན་ཏན་ཐམས་ཅད་རྫོགས་དགོས་ཀྱི་རེད། ཡིན་དུས་ད་མདོར་ན་སྔགས་ལམ་ལ་མ་བརྟེན་ན་སངས་རྒྱས་ཡ་ཡོད་མ་རེད། ད་ཁ་ཐུག་ལབ་བྱས་ན། རེད་བ། མདོ་ཡི་དབང་དུ་བྱས་ན་ཀྱང་སྔགས་ལམ་ལ་བརྟེན་དགོས་ཀྱི་རེད། ཡིན་དུས། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་འདི་མཛད་ཚར་བའི་རྗེས་ལ་སྔགས་རིམ་ཆེན་མོ་མཛད་འདུག་བ། ལམ་རིམ་ཆེན་མོ་འདི་ནི་ཕར་བཏུས་ས་འདྲ་བོ་དེ་སྔགས་ལ་ཕར་བཏུས་འགྲོ་དགོས་རེད་བ། སྔགས་ལ་ཕར་ཁྲིད་འགྲོ་དགོས་རེད་བ། འོ་དེ་འདྲ་ཡིན་པ་རེད། ཨ་ནི་དེ་ཙམ་ཚིག་མ་རེད། འབྲས་བུ་རྡོ་རྗེ་ག་རེ་ཟེར་དགོས་རེད། སངས་རྒྱས་པ་ལ་ཡང་ང་རང་ཚོ་གི་གཟུགས་སྐུ་དང་ཆོས་སྐུ་གཉིས་ཨ་ནི་བི་གའི་ཟུང་དུ་འཇུག་བྱས། ཨ་ནི་སྐུ་ཐུགས་ཟུང་དུ་འཇུག་པ་ཅིག་དགོས་ཀྱི་རེད། བྱས་ཙང་སྐུ་ཐུགས་ཟུང་དུ་འཇུག་པ་གི་སྐུ་དེ་སྐུ་ཐུགས་ཟུང་དུ་འཇུག་པའི་གོ་འཕང་དེ་ཐོབ་ཡག་གི་ཐབས་དེ་ཨ་ནི་སྔགས་ལ་མ་གཏོགས་ད་འབྲས་བུ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་སུ་གསུངས་མེད་པ་ཡིན་པ་རེད། འོ་ཡིན་དུས་ད་སྐུ་རེད་བ། དཔེར་ན་གཟུགས་སྐུ་ཨ་ནི་བི་གའི་ད་ཐུགས་དང་ཨ་ནི་བི་གའི་ངོ་བོ་དབྱེར་མེད་པ་བྱས་བྱས་ཨ་ནི་དེ་འདྲའི་གི་བི་གའི་ཐུགས་ཀྱི་གང་ཁྱབ་ས་ལ་ཡ་སྐུ་གིས་ཁྱབ་ཟེར་ཡ་གི་དེ་འདྲའི་གི་བི་གའི་སྐུ་ཐུགས་ཟུང་དུ་འཇུག་བསྡད་པ་དེ་ད་སྔགས་ཀྱི་སྐབས་སུ་ཉམས་ལེན་བྱས་ཤིག་དགོས་ཀྱི་འདུག་སྔགས་ཀྱི་སྐབས་སུ་ང་རང་ཚོ་གཉུག་མའི་སེམས་ཀྱི་བཞོན་པ་གྱུར་པའི་རླུང་འདི་ཨ་ནི་བི་གའི་བེད་སྤྱོད་བྱས་ནས་མཐར་གཟུགས་སྐུ་སྒྲུབ་དགོས་རེད། གཉུག་སེམས་བེད་སྤྱོད་བྱས་ནས་མཐར་ཆོས་སྐུ་སྒྲུབ་དགོས་རེད། བྱས་ཙང་གཉུག་མའི་སེམས་འདི་དང་གཉུག་སེམས་ཁོ་གི་བཞོན་པ་གྱུར་པའི་རླུང་དེ་གཉིས་བི་གའི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བ་རེད་བས། ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་བཟོ་འདྲ་བོ་བྱས་བྱས་བསྡད་དེ་ཡོད་ཙང་། ད་དེ་འདྲས་ཀྱི་གཉིས་པོ་འདི་ཨ་ནི་བེད་སྤྱོད་བྱེད་སྟངས་འདི་ད་བེད་སྤྱོད་བྱེད་ཤེས་ན། བེད་སྤྱོད་བྱེད་སྟངས་འདི་ཤེས་ན་ཨ་ནི་སྐུ་ཐུགས་ཟུང་དུ་འབྲས་བུའི་སྐབས་སུ་སྐུ་ཐུགས་ཟུང་དུ་འཇུག་པ་གི་ད་རྒྱུ་ཅིག་སྒྲུབ་ཡ་དེ་ནི་འགོ་བཙུགས་དགོས་རེད་ད། བྱས་ཙང་དེ་འདྲས་ཀྱི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་གཉུག་མའི་སེམས་འདི་དང་དེ་ཡི་བཞོན་པ་གྱུར་པའི་རླུང་འདི་བེད་སྤྱོད་བྱེད་ཡག་གི་ཉམས་ལེན་རྒྱུ་ནི་མདོ་ཡི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་རྩ་བ་ཉིད་ནས་གསུངས་ཡོད་མ་རེད། གསུངས་མེད་ཙང་ཨ་ནི་སྐུ་ཐུགས་ཟུང་དུ་འཇུག་པའི་བི་གའི་སངས་རྒྱས་ཀྱི་སྐུ་ཐུགས་ཟུང་དུ་འཇུག་ཡག་གི་བི་གའི་ནུས་པ་འདི་ད་སྒྲུབ་ཡག་འདི་རྩ་བ་ཉིད་ནས་གསུངས་མེད་རེད་ད། གསུངས་མེད་ཙང་ད་སངས་རྒྱས་དུ་སྐུ་ཐུགས་ཟུང་དུ་འཇུག་པའི་བི་གའི་ནུས་པ་ཅིག་དགོས་ཀྱི་འདུག་བ། སྐུ་ཐུགས་གཉིས་ཀ་ཟུང་དུ་འཇུག་ཐུབ་ཡག་ཅིག་དགོས་ཀྱི་འདུག་བ། འོ་འདི་ད་བི་གའི་འབྲས་བུ་རྡོ་རྗེ་ཐེག་པའི་སྐབས་སུ་གཞི་ནས་འདི་སྒྲུབ་ཡག་གི་རྒྱུ་འདྲ་བོ་དེ་གཞི་ནས་གསུང་གི་འདུག་བ་ད། རེད་བ། གཉུག་མའི་སེམས་ཟེར་ཡག་དང་དེ་གི་བཞོན་པ་གྱུར་པའི་རླུང་དེ་ཚོ་ག་འདྲའི་བེད་སྤྱོད་བྱེད་དགོས་ཀྱི་ཡོད་མེད་འདི་གཉིས་དེ། སྔགས་ཀྱི་འབྲས་བུ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་སུ་དེ་ཚོ་མིང་ཁོ་རང་ཐོན་གྱི་མེད་རེད་བ་ད། གཉུག་སེམས་དང་དེ་ཡི་འོད་གསལ་ཟེར་ག་རེ་ཟེར་དེ་གི་བཞོན་པ་རླུང་དེ་ཚོ་ཐོན་གྱི་མེད་པ་ཡིན་པ་རེད། འོ་དེ་འདྲས་རེད་ད། བསྡུས་བསྡུས་འདྲ་བོ་ཞིག་ལབ་ན། ད་དེ་ནས་སྐྱེས་བུ་ཆུང་ངུ་དང་འབྲིང་གི་ཉམས་ལེན་བྱེད་པའི་གནས་སྐབས་ལ་ཡ་ཨ་ནི། ཆུང་ངུ་དང་ཐུན་མོང་མ་ཡིན་པའི་ཆུང་ངུ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ལམ་དང་འབྲིང་གི་ཐུན་མོང་མ་ཡིན་པའི་ལམ་ལ་ཨ་ནི་མ་འགྲོ་བ་ཅིག་དགོས་ཀྱི་རེད། དེ་ལ་བི་གའི་སྔོན་ལ་ཨ་ནི་སྐྱེས་བུ་ཆེན་པོ་གི་བི་གའི་ལམ་དེ་ཚོ་ང་རང་ཚོས་ཐོས་བསམ་བྱས་བྱས་ཨ་ནི་འདི་གི་བི་གའི་ཐོས་བསམ་བྱས་པའི་རྗེས་ལ་ཨ་ནི་ཉམས་ལེན་བྱས་ན་ད་ཆུང་ངུ་འདི་ཆུང་ངུ་དང་ཐུན་མོང་བའི་ལམ་དུ་འགྲོ་ཡ་དང་འབྲིང་འདི་ཐུན་མོང་བའི་ལམ་དུ་འགྲོ་ཡ་ཅིག་ཆགས་ཀྱི་རེད། ད་ཅི་འདི་ཟེར་བ། ད་འདི་ལབ་དུས་ང་ཚོ་དྲི་བ་འདྲ་བོ་དེ་ཨོ་བྱས་ན་ད་དང་པོ་ཨ་ནི་སྐྱེས་བུ་ཆེན་པོ་ལམ་འདི་ཚོ་ལ་ཕ་གིའི་ཐོས་བསམ་བྱས། དེ་ནས་གཞི་ནས་སྐྱེས་བུ་ཆུང་ངུ་ལམ་འབྲིང་དང་འདི་ཚོ་ལ་ཐོས་བསམ་བྱེད་རྒྱུ་རེད་པས་ཟེར་ནས་སྐད་ཆ་དེ་འདྲ་དྲིས་ན། ད་འདི་ཐོས་པ་དང་བསམ་པ་གིས་ང་ཚོ་གོ་བ་བཅག་ཡ་གོ་བ་སྐྱེ་ཡ་དེ་བྱས་ན་ད། དང་པོ་ཨ་ནི་ཆུང་ངུ་འབྲིང་ཆེན་པོ་ཟེར་ནས་འདུག་སེ་བྱས་གོ་བ་དེ་སྐྱེ་དགོས། ཡིན་ནའང་ཀྱེ་གོ་བ་དེ་སྐྱེས་ཚར་བའི་རྗེས་ལ་ཨ་ནི་ཉམས་ལེན་གནད་དུ་སྨིན་ཡོང་དུས། ཆུང་ངུ་གི་རྟོགས་པ་སྐྱེ་ཡ་དང་འབྲིང་གི་རྟོགས་པ་སྐྱེ་ཡ་གི་ཉམས་ལེན་གནད་དུ་སྨིན་ཡོང་དུས་ག་ལ། སྔོན་ལ་ཡ་ངེད་ཀྱི་ཆེན་པོ་གི་པི་གི་གོ་བ་འགྲེལ་བྱས། ཆེན་པོ་ལ་པི་གི་གོ་བ་ཡ་སྐྱེས། ཐོས་བསམ་གྱི་གོ་བ་སྐྱེས། སྐྱེས་ཚར་བའི་རྗེས་ལ་ཨ་ནི་ཐོས་བསམ་གྱི་གོ་བ་སྐྱེས་ཚར་བའི་རྗེས་ལ་ཁོ་ལ་པི་གི་དོན་གཉེར་གྱི་བློ་ཅིག་སླེབས་བྱས། རེད་བ། སེམས་ནང་ལོགས་ལ་ཏོག་ཙམ་ཁོ་ལ་པི་གི་ཚོར་སྣང་འདྲ་བོ་སླེབས། ག་རེ་ལབ་དགོས་རེད། དོན་གཉེར་གྱི་བློ་ཤུགས་ཆེན་པོ་ཅིག་སླེབས་བྱས། དེ་འདྲའི་ཅིག་དང་འབྲེལ་ནས་ཨ་ནི་སྐྱེས་བུ་ཆུང་ངུ་ལམ་ལ་ད་རྩལ་བཏོན་ནས་ད་རྟོགས་པ་སྐྱེ་བ་བྱེད་དགོས་ཀྱི་རེད། ད་ལྟ་ཉམས་ལེན་བྱེད་ལབ་ཡ་དེ་ངས་འདི་ཟེར་བ་དང་ཉམས་ལེན་བྱེད་ཟེར་ཡ་ཚིག་འདི་ ཁོས་ཕ་གིའི་རྟོགས་པ་སྐྱེ་ཡ་ལ་རྩལ་བཏོན་བྱས་རོ། སོ་སོའི་ནུས་པ་བཏོན་ནས་ད་འབད་བརྩོན་བྱེད་ཡ་ཅིག་རོ། འོ་འདི་དེ་ག་དུས་འགོ་བཙུགས་དགོས་ཀྱི་རེད་ལབ་དུས། དེ་དེ་དང་པོ་སྔོན་ལ་སྦྱང་དགོས་རེད་བ། ཐོས་བསམ་བྱས་བྱས། ཐོས་བསམ་སྦྱང་དུས་ག་ལ་ཚང་མ་སྦྱང་དགོས་རེད། སྐྱེས་བུ་ཆུང་ངུ་སྦྱང་། འབྲིང་སྦྱང་། ཆེན་པོ་སྦྱང་། ཨ་ནི་ཆེན་པོ་གི་ཐོས་བསམ་དེ་ཚོ་བྱས་ཚར་བའི་རྗེས་ལ། ད་ཁོ་ལ་གོ་བ་ཅིག་སླེབས་ཀྱི་རེད་བ། སེམས་ནང་ལོགས་ལ་ཕ་གི་ཨོ་ད་སྐྱེས་བུ་ཆེན་པོའི་ལམ་དེ་གང་མིན་ཚད་རེད་ཤག་ཨ་ནི་སོ་སོ་གོ་བ་ཅིག་སླེབས། དེ་གི་སྒང་ནས་དོན་གཉེར་ཤུགས་ཆེན་པོ་ཅིག་སླེབས་ཡོང་དུས། ཨ་ནི་འདི་དང་འབྲེལ་ནས་ཨ་ནི་སྐྱེས་བུ་ཆུང་ངུའི་ལམ་ལ་ད་རྩལ་བཏོན་ནས་ད་ཉམས་ལེན་བྱེད་དགོས་ཀྱི་རེད། འོ་འདི་ཟེར་དགོས་རེད་མ་གཏོགས། ད་ལྟ་ག་རེ་ཟེར་དགོས་རེད། ཐོས་བསམ་བྱེད་ཡ་འདི་དང་པོ་སྐྱེས་བུ་ཆེན་པོ་ཐོས་བསམ་བྱེད། དེ་ནས་སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་དང་འབྲིང་ཐོས་བསམ་བྱེད་མ་བྱས་པའི་གོང་ནས་སྐྱེས་བུ་ཆེན་པོ་ཐོས་བསམ་བྱེད་འདི་ཟེར་དགོས་མ་རེད། ངེད་ཀྱིས་ད་ལྟ་ག་རེ་ཟེར་དགོས་རེད་ལབ་དུས། ཉམས་ལེན་བྱེད་དུས་ག་ལ། སྐྱེས་བུ་ཆུང་ངུ་ལ་ཉམས་ལེན་བྱས་ཡོང་དུས་ག་ལ། སྐྱེས་བུ་ཆེན་པོ་གི་ཐོས་བསམ་གྱི་གོ་རྟོགས་དེ་སྔོན་ལ་འགྲོ་དགོས་ཀྱི་རེད། སྐྱེས་བུ་ཆུང་འབྲིང་ཆེ་གསུམ་ཀ་གི་ཐོས་བསམ་གྱི་གོ་རྟོགས་དེ་སྔོན་ལ་འགྲོ་དགོས་རེད། ད་འདི་ནང་ནས་གནད་དུ་སྨིན་ས་དེ་སྐྱེས་བུ་ཆེན་པོ་གི་ཐོས་བསམ་གྱི་གོ་རྟོགས་དེ་ཡག་པོ་ཅིག་བྱུང་ན། རེད་བ། ཐོས་བསམ་གྱི་གོ་བ་དེ་ཡག་པོ་བྱུང་ན་སྐྱེས་བུ་ཆུང་ངུ་ཉམས་ལེན་གནད་དུ་སྨིན་ཡོང་དུས། ཨ་ནི་འདི་སྐྱེས་བུ་ཆེན་པོ་དང་ཐུན་མོང་ཟེར་རེད། ད་ཐུན་མོང་བའི་ཨ་ནི་སྐྱེས་བུ་ཆུང་ངུའི་ལམ་ཆགས་དགོས་པ་རེད་ད། ཐོས་བསམ་གྱི་གོ་བ་དེ་སྔོན་ལ་འགྲོ་དགོས་ཀྱི་རེད། དེ་ཟེར་བ་རེད། འོ་འདི་ཤེས་སོང་ཨ། འོ་ཡ། ད་དེ་ནས་ད་ག་བ་ལས་ད་ད་ཅི། ཡ། ད་ད་ཅི་དེ་ནས་འོ་ན་མར་འགྲོ་གིན་ད་ད། ད་དེ་ལ། དེ་ཡི་ཕྱིར་དམ་པའི་མགོན་ལ་བརྟེན་ནས་ལབ་བསྡད་ཡ་གི། ནས། རིང་པོ་མི་ཐོགས་པར་ཇེ་ཆེར་སོང་ནས་དེ་དག་ཐམས་ཅད་ཉམས་སུ་ལེན་ནུས་པ་ཡང་འགྱུར་རོ་ཟེར་ཡ་འདི་མ་རེད་བར་དུ། འདི་མ་རེད་བར་དུ་ཤ་ར་བ་གི་གསུང་བཤད་ཡ་གི་པི་ཀའི་ང་རང་ཚོ་ཉམས་ལེན་བྱེད་ཡ་གི་གནད་འགག་འགག་སྡོམ་འདྲ་ཅིག་བཞི་ཡོད་རེད། འདི་གི་དོན་དག་དང་གཅིག་པ་རེད་ཤག་ད། ཤ་ར་བས་ག་རེ་གསུངས་རེད་ཟེར་ན། ཤ་ར་བས་ཨ་ནི་བློ་སྦྱོང་བ། རེད་བ། ཚོགས་བསགས་པ། སྒྲིབ་པ་སྦྱང་བ། སྨོན་ལམ་བཏབ་པ་ཟེར་འདི་བཞི་འདི་ད་ཉམས་ལེན་གྱི་འགག་སྡོམ་རེད་ཟེར་ནས་གསུངས་རེད་ད། ཉམས་ལེན་གྱི་པི་ཀའི་ཉམས་ལེན་བྱེད་ཡ་ལ་ད་དགོས་ཡ་གི་གནད་འགག་ཆེ་ཤོས་འདྲ་བོ་བཞི་འདི་རེད། འདི་དང་འདི་དོན་དག་རྗེ་རིན་པོ་ཆེ་གིས་དེ་བསླབ་བྱ་བསྐྱོན་པ་དེ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་ཤག་ད། ད་འདི་ཤ་ར་བ་གིས་འདི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ལབ་དུས་ང་རང་ཚོ་གི་རེད་བ། ཉམས་ལེན་བྱེད་ཡ་ལ་སོ་སོའི་པི་ཀའི་ད་བློ་སྦྱང་བྱས་རེད་བ། ཨ་ནི་ཉོན་མོངས་ལ་པི་ཀའི་གཉེན་པོ་བསྟེན། ཨ་ནི་དེ་ནང་བཞིན་གྱི་པི་ཀའི་མཐུན་པའི་ཕྱོགས། ཨ་ནི་ད་བདེན་བཞི་མི་རྟག་16་སྒོམ་པའི་བློ་རེད། ཨ་ནི་དེ་ནང་བཞིན་ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་ད་དེ་ཚོ་པི་ཀའི་ཡ་སྒོམ་པའི་བློ་དེ་ཚོ་ཡ་དེ་ཚོ་པི་ཀའི་བློ་དེ་ཚོ་ཡར་སྐྱེད་བྱས། དེ་འདྲས་ཀྱི་བློ་སྦྱང་ཡ་དེ་ད་ཉམས་ལེན་གཙོ་བོ་འདྲ་བོ་དེ་རེད་བ་ད། ད་དེ་འདྲས་ཉམས་ལེན་བྱེད་པ་ལ་ཨ་ནི་ལུས་དང་སེམས་དང་ཨ་ནི་དེ་ནང་བཞིན་ང་རང་ཚོ་ཁོར་ཡུག་དང་ད་དེ་འདྲས་ཀྱི་བར་ཆད་ཀྱི་རིགས་མང་པོ་ཡོད་རེད། ཁོ་ཉམས་ལེན་བྱེད་པ་ལ་ཁོ་པི་ཀའི་ཉམས་ལེན་དེ་གནད་དུ་སྨིན་མ་སྨིན་པ་འགྲོ་ཡ་གི། ཉམས་ལེན་དེ་པི་ཀའི་མ་རེད་ཡ་གི་ཁོ་འདྲ་མི་འདྲ་ཡོད་རེད་ད། དེ་ཚོ་ལས་ངན་པ་ལ་བརྟེན་ནས་བྱུང་པ་ཡིན་ཙང་དེ་འདྲས་ཀྱི་སྒྲིབ་པ་སྦྱང་དགོས་ཀྱི་རེད། སྒྲིབ་པ་སྦྱང་དགོས་ཀྱི་རེད་གཅིག་བྱས། ད་ཅི་དང་པོ་བློ་སྦྱང་ཡ་དེ་གཙོ་བོ་རེད་བ། ད་ཁོ་ལ་བློ་སྦྱངས་ནས་འདི་བྱེད་དུས་ག་ལ་ཁོ་ལ་བར་ཆད་མང་པོ་ཅིག་ཡོང་དུས། དེ་འདྲས་ཀྱི་ལུས་དང་སོ་སོའི་ལུས་སེམས་དེ་ནང་བཞིན་གྱི་སོ་སོའི་ད་ཁོར་ཡུག་ཨ་ནི་ད་སོ་སོའི་ཁོར་ཡུག་ལབ་དུས་ད་རོགས་པ་དང་འདྲ་མི་འདྲ་ད་ཡོད་རེད་བ། དེ་ནང་ལོགས་དེ་ཚོ་གི་རྐྱེན་ངན་བར་ཆད་དེ་ཚོ་ལས་ངན་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ལས་ངན་པ་ཕར་དག་ཡག་གི་ཆེད་དུ་སྒྲིབ་པ་སྦྱང་དགོས་ཀྱི་རེད་ཟེར། དེ་གཉིས་པ་ཆགས་རེད། ཨ་ནི་ལས་ངན་པ་ཕར་སྦྱང་ཡག་དེ་ཙམ་མ་རེད། ང་རང་ཚོ་མཐུན་རྐྱེན་གྱི་ཚོགས་ཀྱི་བསགས་དགོས་ཀྱི་རེད། མཐུན་རྐྱེན་གྱི་ཚོགས་མ་བསགས་ན་བློ་གཅིག་པུ་སྦྱངས་བསྡད་ག་བྱས་ལམ་འགྲོ་འཇུག་ཡ་ཡོད་མ་རེད། རེད་བ། དཔེར་ན་ནས་སྐམ་པོ་མར་བཏབ་བཞག་ན། ཆུ་དང་ལུད་དེ་ཚོ་བཅད་མེད་ན་སྐྱེ་གི་མ་རེད་བ། ག་ཚོད་ནས་སྐམ་པོ་ག་ཚོད་བརྒྱ་སྟོང་ག་ཚོད་ཨུ་ཚུགས་བརྒྱབ་ནས་མར་བཏབ་བསྡད་ན་ཚར་100་བཏབ་ན་སྐྱེ་གི་མ་རེད། ཚར་1000་བཏབ་ན་སྐྱེ་གི་མ་རེད་བ། འོ་དེ་ནང་བཞིན་ས་བོན་ཕ་གིའི་སྐམ་པོ་བཏབ་པས་ཕན་ཡ་ཡོད་མ་རེད། ཆུ་ལུད་དང་འདི་ཚོ་ཡོད་ན་ཨ་ནི་གཞི་ནས་སྐྱེ་གི་རེད་བ། དེ་ནང་བཞིན་མཐུན་རྐྱེན་ཚོགས་བསགས་མཐུན་རྐྱེན་ཚོགས་བསགས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ་རེད། འོ་དེ་གི་གསུམ་རེད། དེ་ནས་ད་ད་ལྟ་ཉམས་ལེན་ད་འདི་འགལ་རྐྱེན་དག་ཡག་གི་ཆེད་དུ་སྒྲིབ་པ་སྦྱང་། མཐུན་རྐྱེན་བསགས་ཡག་གི་མཐུན་རྐྱེན་འཛོམས་ཡག་གི་ཆེད་དུ་ཚོགས་བསགས། དེ་ནས་སོ་སོ་གི་པི་ཀའི་དངོས་སུ་པི་ཀའི་ཉམས་ལེན་ལ་པི་ཀའི་བློ་སྦྱོང་བྱས། བློ་སྦྱོང་། ད་དེ་འདྲའི་བློ་སྦྱངས་བཞག་པ་འདི་ད་ལྟ་སྦྱངས་ཡོད་དེ་མ་འོངས་པ་ལ་དཔེར་ན། ད་ངས་འདི་རྗེས་ལ་ཉམས་ལེན་ག་རེ་བྱེད་དགོས་རེད། ད་ལྟ་ཉམས་ལེན་བྱེད་བསྡད་པ་འདི་གི་རྗེས་ལ་རིམ་པ་ག་རེ་ག་རེ་བྱེད་དགོས་རེད། དེ་ཚོ་ལ་ད་ལྟ་ཐོས་བསམ་གྱིས་སྦྱངས། ཐོས་བསམ་གྱིས་པི་ཀའི་སྦྱོང་བྱས། རེད་བ། ང་རང་ཚོ་མ་ཤེས་པ་ཤེས་པ་བྱས། ཤེས་པ་དེ་དང་མཉམ་པོ་སྨོན་ལམ་རྒྱབ་དགོས་རེད། སྨོན་ལམ་ཡང་སེ་ཡང་སེ་རྒྱབ་བྱས། སྨོན་ལམ་ཡང་སེ་རྒྱབ་ཡ་དེ་གི་ང་ཚོ་ཡིན་ན། ལམ་ཁ་འགྲོ་ས་ལ་དང་པོ་མོ་ཊ་མ་བཏང་གོང་ནས་དང་པོ་ལམ་ཁ་ཡག་པོ་བཟོ་དགོས་རེད་བ། དེ་ནས་མོ་ཊ་འགྲོ་གི་ཡག་པོ་འགྲོ་གི་རེད་བ། བྱས་ཙང་ལམ་ཁ་བཟོས་པའི་བཟོ་འདྲ་བོ་དེ་ཤེས་པ་བྱས། དེ་ནས་སྨོན་ལམ་ཡག་པོ་རྒྱབ། དེ་བྱས་ན་ཨ་ནི་ཤེས་པའི་སྒོ་ནས་སྨོན་ལམ་ཡག་པོ་བརྒྱབ་ན་ལམ་ཁ་བཏིང་པའི་བཟོ་འདྲ་ཆགས་ཀྱི་རེད་ཟེར། འོ། ཡིན་དུས་སྨོན་ལམ་རྒྱབ་པ་ཟེར་ལ། ད་སྨོན་ལམ་རྒྱབ་པ་ལ་དུས་སྨོན་ལམ་རྒྱབ་ཡ་དོན་དག་དེ་ཤེས་དགོས་རེད་བ། དོན་དག་མ་ཤེས་ན་སྨོན་ལམ་རྒྱབ་ཡ་ཡོད་མ་རེད་བ། དཔེར་ན། སོ་སོ་ད་ལྟ། རེད་བ། སྐྱེས་བུ་ཆུང་ངུ་གི་ལམ་འདི་བློ་སྦྱངས་བསྡད་པ་བྱས། སྐྱེས་བུ་འབྲིང་གི་ལམ་འདི་ཤེས་དགོས་རེད། ཤེས་བྱས་ཐོས་བསམ་རྒྱ་ཆེན་པོ་བྱས་བྱས་འདི་ལ་སྨོན་ལམ་རྒྱབ་དགོས་རེད་ད། སྐྱེས་བུ་ཆུང་ངུའི་ལམ་འདི་ནི་རྗེས་ལ་སྐྱེས་བུ་འབྲིང་གི་ལམ་ལ་ཕར་སྦྱར་ཡ་གི་ཆེད་དུ་ཤེས་པ་བྱས། ཤེས་པ་དེ་བའི་རྗེས་ལ་སྨོན་ལམ་རྒྱབ་བྱས། ང་རྗེས་ལ་པི་ཀའི་དེ་ནང་བཞིན་འགྲུབ་པ་ཤོག་དེ་ནང་བཞིན་པི་ཀའི་རྟོགས་པ་སྐྱེ་བ་ཤོག་སྨོན་ལམ་རྒྱབ་བྱས། སྨོན་ལམ་རྒྱབ་ཡ་དེ་གི་ཨ་ནི་ལམ་ཁ་བཏིང་པའི་བཟོ་འདྲ་བྱས་བྱས། སོ་སོ་སྔོན་ལ་སོ་སོ་མ་འགྲོ་གོང་ནས་སྔོན་ལ་འགྲོ་ས་ལམ་ཁ་ཞིག་བཟོ་དགོས་རེད་བ། འོ་འདི་སྨོན་ལམ་འདི་གིས་བྱེད་དགོས་རེད། འོ་འདི་ཤ་ར་བ་གིས་འདི་བཞི་འདི་གལ་ཆེན་པོ་རེད་ཟེར་ནས་གསུངས་རེད་བ། བློ་སྦྱོང་བ། ཚོགས་བསགས་པ། སྒྲིབ་པ་སྦྱོང་བ། སྨོན་ལམ་གདབ་པ་ཟེར། འདི་བཞི་འདི་གལ་ཆེན་པོ་རེད་གསུངས་རེད། འོ་འདི་ནང་བཞིན་རྗེ་རིན་པོ་ཆེ་གིས་ད་ལྟ་དེ་ལ་འདི་བཞི་འདི་གཙོ་བོ་གསུང་གི་འདུག་ཨ། ཡ། ད་དེ་བཞག་ཞིག་ད། ཆུ་ཚོད་3་ཤག 我们今天讲座到此。 ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་ནིརྱ་ཏ་ཡ་མི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་ཟག་བྱེད་ཤོག 愿消三障诸烦恼，愿得智慧真明。不愿罪障悉消除，世世常行菩萨道。